ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཐང་སན་བླ་མའི་གི་ས་བཅད་བརྒྱད་པ་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ས་བཅད་བརྒྱད་པ། ཡུལ་གཅིག། མ་ག་དྷའི་ཡུལ། སྟོད། འདི་ནས་ལོག་སྟེ་ཡངས་པ་ཅན་བརྒྱུད་གངྒཱ་བརྒལ་བ་ན། ཡུལ་མ་ག་དྷ་སྟེ་གཡུལ་འགྱུར་འཆང་ངོ་། ཡུལ་མ་ག་དྷ་མཐའ་གྲུ་རྒྱང་གྲགས་5000་ལྷག་ལ། གྲོང་ཁྱེར་ཉུང་ཞིང་ལྗོངས་མང་བ། ནམ་དབུགས་བསིལ་དྲོད་སྙོམས་ལ་དྲོད་གཤེར་ཅུང་ཆེ་བ། ས་གཞི་དམའ་ཞིང་གཤེར་བ། སྒང་མཐོ་བ་རྣམས་སུ་ལྗོངས་བཏབ་པ། དབྱར་ཟླ་ར་བ་ནས་སྟོན་ཟླ་འབྲིང་པོའི་བར་ཆར་པ་ཆེ་བས་ཐང་སྐམ་ལ་ཡང་གྲུ་གཟིངས་ཀྱིས་བགྲོད་དགོས་པ། འབྲུ་སྣ་ཚོགས་འདེབས་རུང་ཡང་གཙོ་ཆེ་བ་ནི་འབྲས་དཀར་ཡིན་ཏེ། དེ་ནི་ཡུལ་གཞན་ན་མེད་པ། དྲི་ཞིམ་པ། ཁ་དོག་དཀར་ལ་འཚེར་བ། འབྲུ་རྡོག་ཆེ་བ། མིང་ལ་མི་ཆེན་ཞལ་ཟས་སུ་གྲགས་སོ། མིའི་རང་བཞིན་དྲང་ལ་ལྷོད་པ། དཀོན་མཆོག་ལ་དད་འདུན་ཆེ་བ། སློབ་པ་ལ་མོས་པ། གཙུག་ལག་ཁང་50་ལྷག་ལ། དགེ་འདུན་གྲངས་བསྡོམས་ཁྲི་ཕྲག་ལྷག་གནས་པ་ཐེག་ཆེན་ཁོ་ན་ལ་སྤྱོད་དོ། ཕྱི་པའི་ལྷ་ཁང་བཅུ་ཕྲག་དུ་མ་ཡོད་པར་ཕྱི་པའི་རིགས་མང་དག་ཅི་རིགས་པར་གནས་སོ། དང་པོ། བྷ་ར་ཏའི་རིའི་བུ་ཡི་གྲོང་ཁྱེར་དང་དེའི་ལོ་རྒྱུས། གངྒཱའི་ལྷོ་ངོས་སུ་གྲོང་ཁྱེར་འགོག་པ། ཁོར་ཡུག་ཏུ་རྒྱང་གྲགས་70་ཙམ་ཞིག་ཡོད་པ། ཞིག་རལ་ཤིན་ཏུ་ཆེ་ཡང་རྨང་གཞི་ནི་ད་དུང་སྣང་ངོ་། དེ་ནི་གནའ་དུས་ཚེ་ལོ་དཔག་ཏུ་མེད་པའི་དུས་ཀྱི་གྲོང་ཁྱེར་ཀུ་སུ་མ་བུ་ར་སྟེ་མེ་ཏོག་གི་གྲོང་ཁྱེར་རོ། རྒྱལ་པོ་དེ་ཡི་སྐྱེད་མོས་ཚལ་ན་མེ་ཏོག་རིགས་སྣ་ཚོགས་པ་ཆེས་གང་བ་ཡོད་པས་མིང་དེ་ལྟར་དུ་ཆགས་ཟེར་རོ། ཚེ་ལོ་སྟོང་ཕྲག་དུ་མའི་དུས་སུ་མིང་ལ་བྷ་ར་ཏ་རི་ཡི་བུ་ཡི་གྲོང་ཁྱེར་ཞེས་བཏགས་སོ། དེ་ཡི་ལོ་རྒྱུས་ནི། གནའ་དུས་དེར་བྲམ་ཟེ་ཤས་ཆེ་བ། ཆེ་ཞིང་མང་དུ་ཐོས་པ་ཞིག་ཡོད་པ་ལ། སློབ་མ་རིག་བྱེད་སློབ་མཁན་སྟོང་ཕྲག་དུ་མ་ཡོད་ཅིང་། ཉིན་ཞིག་དེའི་སློབ་མར་གྱུར་པའི་གཞོན་ནུ་ཞིག་ཟླ་བོ་རྣམས་དང་ལྷན་དུ་དགའ་འདུན་པར་འགྲོ་སྐབས་གཞོན་ནུས་ཨ་རེ་འདུག་ཟེར་རོ། ཟླ་བོ་རྣམས་ཀྱིས་དྲིས་ཙ་ན། ཚོད་དར་ལ་བབ་ཀྱང་མི་རིང་བར་ཚེ་ཡོལ། སློབ་གཉེར་ལ་རྩལ་མ་ཐོན་པ་དགའ་བ་ཡོང་ཟེར་བ་དོན་ལ་ཆུང་མ་འདོད་ཟེར་བའི་ཚིག་ཡིན་ནོ། གཞོན་ནུ་དེའི་རྩེད་མོའི་མིང་ཉིད་ལ་གྱོལ་པོ་གྱོལ་མོ་བཅོལ། ཡང་མིང་ཉིད་ལ་རྒྱུག་པོ་རྒྱུག་མོ་བཅོལ། གཞོན་ནུ་རང་ལ་མག་པ་བོས་ཏེ། ཤིང་བྷ་ར་ཏ་རི་ལ་ཁོ་རང་གིས་ཕར་བོས་པའི་རྐྱེན་གྱིས། ཤིང་བྷ་ར་ཏ་རིའི་ལྷ་ཡི་རྫུ་འཕྲུལ་གྱིས་གང་མཛད་པ་ཐམས་ཅད་ཡང་དག་པར་གྱུར་ནས། རྫུ་འཕྲུལ་གྱི་གྲོང་ཁྱེར་དེ་གསར་པར་གྱུར་ནས་མག་པ་ལ་ཕྱིན་པས། དུས་དེ་ནས་བཟུང་བྷ་ར་ཏ་རིའི་བུ་ཡི་གྲོང་ཁྱེར་དུ་གྲགས་ཟེར་རོ། གཉིས་པ། རྒྱལ་པོ་མྱ་ངན་མེད་ཀྱིས་བཙོན་ར་བྱས་པའི་གནས། དཀྱིལ་མཁར་གྱི་རྒྱལ་པོའི་ཁབ་རྙིང་པའི་བྱང་ངོས་ན། ཨ་ཤོ་ཀས་བྱས་པའི་རྡོ་ཡི་ཀ་བ་སྲིད་དུ་གྲུ་བཅུ་ཕྲག་ཡོད་པ་ནི། རྒྱལ་པོ་མྱ་ངན་མེད་ཀྱིས་བཙོན་ར་བྱས་པའི་གནས་སོ། སྟོན་པ་མྱ་ངན་ལས་འདས་ནས་ལོ་100་ན་རྒྱལ་པོ་ཨ་ཤོ་ཀ་སྟེ་མྱ་ངན་མེད་ཅེས་བྱ་བ་བྱུང་སྟེ། དེ་ནི་རྒྱལ་པོ་གཟུགས་ཅན་སྙིང་པོའི་ཡང་ཚ་ཡིན་ཏེ། རྒྱལ་པོའི་ཁབ་ནས་སྤོས་ཏེ། བྷ་ར་ཏ་ཡི་རིའི་རིགས་ཀྱི་གྲོང་ཁྱེར་གྱི་ཕྱི་རོལ་དུ་མཁར་རིམ་པ་གཉིས་པ་བརྩིགས་པ་ལོ་ཤིན་ཏུ་མང་པོ་སོང་བས། མཁར་གོག་ཏུ་སོང་ཀྱང་ཤུལ་རིས་ད་དུང་གནས་སོ། གཙུག་ལག་ཁང་དང་ལྷ་ཁང་དང་མཆོད་རྟེན་རྙིང་པ་ཤིན་ཏུ་མང་བ་བརྒྱ་ཕྲག་དུ་མ་ཡོད་དོ། ཕོ་བྲང་གསར་པ་ནི་རྒྱལ་པོའི་ཁབ་རྙིང་གི་རྒྱབ་ལོགས་གངྒཱ་དང་ཉེ་བར་གྲོང་ཁྱེར་ཆུང་བ་ཞིག་གི་ནང་དུ་མི་ཁྱིམ་སྟོང་ཕྲག་1་ལྷག་ཙམ་ཡོད་དོ། རྒྱལ་པོ་མྱ་ངན་མེད་ཀྱིས་ཐོག་མར་ཁྲི་འདོན་བྱས་པ་ནས་བཟུང་མཐོ་ཞིང་གཏུམ་པའི་རྒྱལ་སྲིད་བསྐྱངས་ཏེ་བཙོན་ར་བརྩིགས་སོ། བཙོན་ར་དེར་མིའི་གསོན་པོར་འཚེད་པ་དང་བཅད་པ་དང་གཏུབ་པའི་མཚོན་ཆ་སྣ་ཚོགས་པ་བསགས། ཉེས་ཅན་དག་ཐོག་མར་ལྕི་ཡང་གི་ཁྱད་པར་ལ་མ་ལྟོས་པར་ཐོག་མར་གདོང་ལ་དུད་དྲེག་བྱུགས་ནས་དེར་ཁྲིད་དེ་ཁྲིམས་ལ་སྦྱོར་ཞིང་རིམ་པར་བསད་གཏུབ་སོགས་བྱེད་དོ། མི་རྒོད་མང་པོ་བཀུག་ནས་གྲོགས་བྱེད་དུ་བཅུག་སྟེ། ཕྱིན་ཆད་གསོན་པོར་མི་ཐར་བར་བསྐུལ་ལམ་ཞེས་གྲགས་སོ། ཉིན་གཅིག་དགེ་ཚུལ་ཞིག་བསོད་སྙོམས་ལ་བྱོན་པ་ན། བཙོན་ར་ཡིན་པར་མ་ཤེས་པར་དེར་ཕྱིན་པ་དང་། བཙོན་སྲུང་གིས་བཟུང་ནས་གསོད་པར་བརྩམས་པས། དགེ་ཚུལ་གྱིས་རེ་ཞིག་སྒུག་པའི་གནང་བ་གསོལ་ཞེས་པས་ཅུང་ཟད་སྒུག་པའི་མཚམས་སུ་ངེས་ཅན་ཁྲིད་བྱུང་བས་བཙོན་སྲུང་རྒད་པོས་དེའི་གཟུགས་ནི་ཡན་ལག་བཅད་པ་དང་ནང་རོ་འདོན་པ་སོགས་བྱས་པས་དགེ་ཚུལ་གྱིས་དེ་མཐོང་བའི་རྐྱེན་གྱིས་མིག་མཐོང་བའི་རྟོགས་པ་མངོན་དུ་གྱུར་ཏེ་མི་སློབ་པའི་ལམ་ཐོབ་བོ། དེ་ནས་བཙོན་སྲུང་གིས་ད་ནི་གསོད་པའི་དུས་ལ་བབ་བོ་ཞེས་བསྐུལ་ཏེ་མར་ཁོལ་མའི་ནང་དུ་བཅུག་སོ། དགེ་ཚུལ་གྱིས་གྲོལ་བ་ཐོབ་པས་མར་གྱི་ནང་དུ་ཚད་ཀྱང་བསིལ་ཞིང་དྭངས་པའི་པད་མཚོར་གནས་པ་དང་འདྲ་བར་གྱུར་པས་བཙོན་སྲུང་ངོ་མཚར་ནས་བང་ཆེན་བཏང་སྟེ་རྒྱལ་པོ་ལ་སྦྲན་པས། རྒྱལ་པོས་ཀྱང་ལྟར་འོངས་ཏེ་རིག་ནས་བཤགས་པ་དང་བསྟོད་བསྔགས་བྱས་སོ། དེ་ནས་བཙོན་སྲུང་གིས་གསོལ་བ། ད་ནི་རྒྱལ་པོ་ཉིད་འདའ་བར་འོས་སོ། སྨྲས་པ། ཅིའི་ཕྱིར་གསོལ་བ། རྒྱལ་པོ་ཉིད་ཀྱིས་སྔོན་དམ་མ་བཅོས་སམ། བཙོན་རར་སླེབས་ཚེ་འཆི་བར་བྱའོ། ཞེས་མ་གསུངས་སམ། སྨྲས་པ་བདེན་ཏེ། རང་སྲོག་རང་གིས་བཤིག་པ་མི་རུང་ངོ་། འོ་ན་ཁྱོད་དེར་སྔ་བར་འོངས་ནས་ཡུན་རིང་དུ་གནས་པས་སྔར་འཆི་བར་རིགས་སོ་ཞེས་པས་བཙོན་སྲུང་དེ་ཉིད་མེ་ཡི་ཀློང་དུ་མཆོངས་སོ། དེ་ནས་རྒྱལ་པོ་ཐར་ནས་ཕྱིན་ཆད་ཁྲིམས་ལྷོད་པར་བཅོས་སོ། གསུམ་པ། རྒྱལ་པོ་མྱ་ངན་མེད་ཀྱིས་རིང་བསྲེལ་མཆོད་རྟེན་བཞེངས་པ། དེའི་ལྷོ་ཕྱོགས་སུ་མི་རིང་བར་མཆོད་རྟེན་རྙིང་པ་ཞིག་ནས་བུམ་པ་ཙམ་ལུས་པ། རྡོ་ཡི་སྲི་ཞུ་ཅན་ཡོད་པ་ནི། ཆོས་ཕུང་84000་ཅིག་ཚང་མ་བཞུགས་ཏེ། རྒྱལ་པོ་མྱ་ངན་མེད་ཀྱིས་མིའི་བཟོ་བོར་བཞེངས་སུ་བཅུག་པའོ། ཡང་དེའི་ནང་དུ་དེ་བཞིན་གཤེགས་པའི་རིང་བསྲེལ་བྲེ་གང་བཞུགས་ཤིང་རྒྱན་གྱི་མེ་ལོང་ལས་བྱིན་རླབས་ཀྱི་འོད་ཟེར་འཕྲོ་བར་སྣང་ངོ་། ཕྱིས་རྒྱལ་པོས་དགྲ་བཅོམ་པ་ཞིག་དང་མཇལ་ནས་ཞུས་པར། དགྲ་བཅོམ་པ་ལགས་དགོངས་སུ་གསོལ། བདག་སྔོན་བསོད་ནམས་ཀྱི་མཐུ་ལས་མི་ཡི་དབང་པོ་ཞིག་གི་ལུས་ཐོབ་ཀྱང་། མ་རིག་པའི་དབང་གིས་མ་རུང་བའི་ལས་སྣ་ཚོགས་བྱས་པ་ལ་གནོང་ཞིང་འགྱོད་དེ་བཤགས་སྡོམ་བྱས་ཀྱང་། དེས་ཚིམ་པར་སྔར་བྱས་ཀྱི་སྡིག་པའི་ལས་ཀྱི་རྣམ་སྨིན་གྱི་གཉེན་པོར། འཛམ་བུ་གླིང་གི་གནས་ཆེན་རྣམས་སུ་དེ་བཞིན་གཤེགས་པའི་རིང་བསྲེལ་སྙིང་པོར་བཞུགས་པའི་མཆོད་རྟེན་84000་བཞེངས་པར་ཁས་བླངས་པ་ལགས་ན་མི་ནུས་སུ་དོགས་ཞེས་ཞུས་པས། དགྲ་བཅོམ་པས་དོགས་མི་དགོས་པར་ནུས་པར་འགྱུར་རོ་གསུངས་སོ། ཅིའི་ཕྱིར་ན། ཁྱོད་ནི་སྟོན་པས་ལུང་བསྟན་པའི་རྒྱལ་པོ་ཡིན་པའི་ཕྱིར་ལྷ་འདྲེ་མི་གསུམ་གྱིས་གྲོགས་བྱེད་དུ་འོང་ངོ་ཞེས་གསུངས་སོ། རྒྱལ་པོ་དགའ་ཞིང་མགུ་ནས་ཚེ་སྐར་བཟང་པོ་བདམས་པ་ན། ཉི་མ་ལག་པས་བསྒྲིབས་པ་འདྲ་བ་ནམ་ཞིག་བྱུང་བ་ན་དེའི་དུས་ཡིན་ནོ། འཛམ་བུ་གླིང་དུ་གནས་ཆེན་ཐམས་ཅད་ལ་དེ་བཞིན་གཤེགས་པའི་རིང་བསྲེལ་གྱི་མཆོད་རྟེན་84000་དུས་གཅིག་ལ་བཞེངས་པའི་འགོ་ཚུགས་སོ། དེའི་དུས་སུ་དགྲ་བཅོམ་པས་རྫུ་འཕྲུལ་གྱིས་ལག་པ་བརྐྱངས་ནས་ཉི་མའི་དཀྱིལ་འཁོར་བཟུང་སྟེ་ཇི་སྙེད་གྲུབ་ཟད་ཟད་དུ་ཉི་མ་མ་བཏང་ངོ་ཟེར་རོ། བཞི་པ། རྡོ་ཆེན་པོ་ཞིག་ལ་བཅོམ་ལྡན་འདས་ཀྱི་ཞབས་རྗེས། དེའི་མཐའ་ལོགས་སུ་མི་རིང་བར་དྲི་བཟང་ཁང་ཆེན་པོའི་ནང་དུ་རྡོ་ཆེན་པོ་ཞིག་ལ་བཅོམ་ལྡན་འདས་ཀྱི་ཞབས་ཟུང་གི་རྗེས་ཡོད་པའི་ཚད་ནི་དཀྱུས་སུ་ཁྲུ་གང་དང་ཚུན་བརྒྱད། ཞེང་སུ་ཚུན་6་ལྷག་ཙམ། ཞབས་མཐིལ་གཉིས་ལ་འཁོར་ལོའི་རི་མོ་དང་སོར་མོ་10་ལ་མེ་ཏོག་གི་རི་མོ་བྲིས་པའི་ཉ་དང་དུང་ལ་སོགས་པའི་བཀྲ་ཤིས་པའི་རི་མོ་འབུར་དུ་དོད་པ་འོད་འཚེར་བ་ཞིག་གོ། དེ་ཡི་ལོ་རྒྱུས་ནི། སྟོན་པ་མྱ་ངན་ལས་འདའ་བར་བཞེད་དེ་ཤིང་སཱ་ལ་ཟུང་གི་དྲུང་དུ་གཤེགས་པ་ན། གནས་དེ་ཉིད་ལ་རྡོ་ཡི་སྟེང་དུ་ཆག་ཅིང་མ་ག་དྷ་ཡི་གྲོང་ཁྱེར་ལ་ཕྱིན། སྤྱན་གཟིགས་ནས་ཀུན་དགའ་བོ་བོས་ཏེ་བཀའ་སྩལ་པ། ངས་མ་ག་དྷ་ཡི་གྲོང་ཁྱེར་ལ་གཟིགས་པའི་ཐ་མ་འདི་ཡིན་ནོ། ད་ནི་ལོ་400་ན་ཆོས་ལྡན་གྱི་རྒྱལ་པོ་མྱ་ངན་མེད་ཅེས་བྱ་བ་བྱུང་སྟེ། ལྷ་སྲིན་གྱི་གྲོགས་བྱས་ཏེ་འཛམ་བུ་གླིང་དུ་ང་ཡི་རིང་བསྲེལ་གྱི་སྙིང་པོ་ཅན་གྱི་མཆོད་རྟེན་84000་དུས་གཅིག་ལ་བཞེངས་པར་གྱུར་ཏོ། ཞེས་ལུང་བསྟན་པ་རྡོ་རིང་གི་ངོས་སུ་བཀོད་པ་ཡོད་དོ། རྡོ་རིང་དེ་ནི་རྒྱལ་པོ་རྣམས་ཀྱིས་སྟོན་པའི་རིང་བསྲེལ་ཆར་བགོས་ནས་རྡོ་དེ་རང་རང་གི་ཡུལ་དུ་ཁྱེར་འདོད། དེ་ལ་ལས་སྒུལ་མ་ནུས། འགའ་ཞིག་གིས་ཁྱེར་ཀྱང་མི་འགྱངས་པར་སླར་ལོག་པ་ཡིན་ཟེར་རོ། རྒྱལ་ཁབ་རྙིང་པའི་གྱང་རོལ་དུ་རྡོ་ཡི་ཁང་པ་ཆེ་བ་ཞིག་ཡོད་པ་ནི་རྒྱལ་པོ་ཨ་ཤོ་ཀས་རབ་བྱུང་མཛད་པའི་གནས་ཏེ་ལྷ་འདྲེ་ཁོ་ནས་བརྩིགས་ཟེར་རོ། ལྔ་པ། དབང་ཕྱུག་ཆེན་པོའི་ལོ་རྒྱུས། རྒྱལ་པོ་ཨ་ཤོ་ཀས་རབ་ཏུ་བྱུང་རྗེས་ནུ་བོ་མ་ཧེན་དྲ་དེ་དབང་ཕྱུག་ཆེན་པོ་ཞེས་བྱ་བའི་རྒྱལ་སྲིད་མཐུད་དེ། ཨ་ཤོ་ཀས་ཐོག་མའི་དུས་ཀྱི་མཛད་པ་བཞིན་བྱས་པ་ན། བློན་པོ་རྣམས་ཀྱིས་བཀག་ཅིང་ཨ་ཤོ་ཀས་ཀྱང་མི་རུང་བར་གསུངས་ཀྱང་། མི་ཉན་པར་གཟི་བརྗིད་ཀྱིས་དབལ་གསོ་བ་ཡིན་ནོ་ཞེས་སྨྲས་པས། བློན་པོ་ཀུན་གྱིས་ཐབས་ཟད་དོ། ཉིན་ཞིག་བློན་པོ་ཆེ་ཆུང་རྣམས་འདུས་ཏེ་རྒྱལ་པོ་གསུང་མཁན་རྣམས་ཀྱིས་ ཕྱོགས་མཚམས་ལེགས་པར་སྲུངས་ཤིག། ཞག་བདུན་གྱི་རིང་བདག་ལ་བཟའ་བཏུང་གྱ་ནོམ་པ་བྱིན་ཞིག། ཞག་བདུན་གྱི་ཐོག་བདག་ལ་དོན་ཞིག་ཡོད་དོ། དེ་བར་ཞག་ཏུ་སོང་། བདག་ལ་བསྒོ་བར་གྱིས་ཤིག་ཅེས་སྨྲས་སོ། དེ་ལྟར་རིམ་པས་ཞག་དྲུག་གོང་དུ་འདས་སོ། ཞག་གཅིག་ལུས་སོ་ཞེས་པ་ན། གོས་ཚང་བྱེད་པ་དང་ལུས་སེམས་སྒྲིམ་པའི་འབད་རྩོལ་གྱི་ཏིང་ངེ་འཛིན་ལ་ཞུགས་ནས་མགོ་སྙོམས་མངོན་དུ་བྱའོ། དེ་ནི་ལུས་བར་སྣང་ལ་འཕགས་པ་སོགས་རྫུ་འཕྲུལ་བསྟན་ནོ། མྱ་ངན་མེད་ནུ་བོའི་དྲུང་དུ་ཕྱིན་ཏེ། ད་དུང་རྒྱལ་སྲིད་སྐྱོང་བར་མཛོད་ཅིག་ཅེས་པ་ལ། དབང་ཆེན་གྱིས་སྨྲས་པ། བདག་སྔར་མི་ཤེས་རྨོངས་པའི་དབང་གིས་རྒྱལ་སྲིད་ལ་ཆགས་པས་གཟི་བརྗིད་ཀྱི་དཔལ་བསོད་སྙོམས་པའི་རྡུལ་གྱིས་གཡང་སར་མཆོངས་པ་མཁས་པ། ད་ལྟ་འདམ་ལས་ཐང་སྟེ་ཞིབ་མངོན་དུ་བྱས་ཟིན་པས་སླར་མི་ཡི་འོབས་སུ་ཆའམ། ཅིས་ཀྱང་དབེན་པའི་གནས་ལ་དགའོ་གསུངས་ཏེ་གསན་པར་མཛད་དོ། ཕུ་བོས་སྨྲས་པ། ལུས་དབེན་པར་ངོ་མཚར་ཅི་ཆེ། སེམས་དབེན་པ་ནི་རྒྱལ་བ་རྣམས་ཀྱིས་བསྔགས་པ་མཛད་དོ། འོན་ཀྱང་ཁྱོད་ཀྱི་བསམ་པ་བདག་གིས་བཟློག་མི་འདོད་དོ་ཟེར་ནས་ལྷ་འདྲེ་རྣམས་ཐོས་ཏེ་སོ་སོ་ནས་རྡོ་བཟང་པོ་ངོས་སྙོམས་པ་གྲུ་བཞི་པ་རེ་རེ་ཁྱེར་ནས་ཆུ་ཞེང་འདི་ཙམ་གྱི་ཁང་པ་བརྩིགས་ཤིག་ཅེས་གསུངས་པ་ལྟར་བཞེངས་སོ། ཐོག་མར་ནུ་བོ་ལྷ་བཙུན་དགྲ་བཅོམ་པ་ལ་བཀུར་སྟི་བྱས་ཤིང་ཕྱིས་དགེ་འདུན་རིས་མེད་ཀྱི་མགྲོན་ཁང་མཛད་དོ། དྲུག་པ། རྒྱལ་པོ་མྱ་ངན་མེད་ཀྱི་སྟེགས་རྙིང་པ་ཆེན་པོའི་ཤུལ། རྒྱལ་ཁབ་རྙིང་པའི་ལྷོ་ནུབ་ཏུ་བྲག་རི་ཆུང་བ་ཞིག་གི་ཡུལ་ན་རྡོ་ཁང་བཅུ་ཕྲག་མང་པོ་ཡོད་པ་ནི། རྒྱལ་པོ་ཨ་ཤོ་ཀས་འཕགས་པ་ཉེར་སྲུང་སོགས་མཆོད་གནས་དགྲ་བཅོམ་པ་མང་པོ་ལ་བཀུར་སྟི་རྒྱུན་པར་མཛད་པའི་ཕྱིར་ལྷ་འདྲེ་འབའ་ཞིག་གིས་བཞེངས་པ་ཚུལ་སྔ་མ་བཞིན་ནོ། དེ་ཡི་ལོགས་ཤིག་ན་སྟེགས་རྙིང་པ་ཆེན་པོའི་ཤུལ་དང་། རྡོ་རྩིག་གིས་བསྐོར་བའི་པད་རྫིང་ཤིན་ཏུ་དྭངས་པ། བསིལ་ལ་མངར་བ། དྲི་ཞིམ་ཅན་ཞིག་ཡོད་པ། དེའི་ཡུལ་ཉེ་རིང་བ་ཀུན་གྱིས་འཕགས་ཆུང་འབོད་དོ། དེར་ཁྲུས་བྱས་ན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པའི་གྲགས་པ་ཅན་ནོ། བྲག་རི་དེ་ཡི་ལྷོ་ནུབ་མཚམས་སུ་མཆོད་རྟེན་རྙིང་པ་ལྔ་ཡོད་པ་ཞིག་རལ་གྱི་ཤུལ་ཙམ་ཡོད་པ་ནི་རྒྱང་ནས་བལྟས་ཚེ་རི་གངས་ལྟ་བུར་སྣང་བའི་སྟེང་དུ་ཕྱིས་ཀྱི་དད་ལྡན་དག་གིས་མཆོད་རྟེན་རེ་བཞེངས་པ་ནི། ཆོས་འབྱུང་རྣམས་སུ་རྒྱལ་པོ་ཨ་ཤོ་ཀས་འཛམ་བུ་གླིང་གི་གནས་ཆེན་རྣམས་སུ་མཆོད་རྟེན་84000་བཞེངས་ནས་རིང་བསྲེལ་བྲེ་ལྔ་ལུས་པ་བྲེ་རེ་རེར་བགོས་ཏེ་མཆོད་རྟེན་བཞེངས་པ། དེ་བཞིན་གཤེགས་པ་ལྔ་ཡི་སྐུ་ཡི་མཚོན་བྱེད་ཀྱི་རྟགས་སོ་ཞེས་པ་དང་། ལ་ལས་སྔོན་རྒྱལ་པོ་དད་པ་བརྟན་པས་བཞེངས་ཤིང་གཟུངས་ཆེན་སྡེ་ལྔ་རེ་རེ་བཞུགས་པ་ལ་རིན་པོ་ཆེ་སྣ་ཚོགས་པས་བརྒྱན་པ། བྱིས་པའི་རྒྱལ་པོ་དད་པ་མེད་ཅིང་འདོད་པ་ཆེ་བ་དག་གིས་མཆོད་གནས་བཤིག་ནས་རིན་པོ་ཆེའི་རིགས་རྣམས་བླངས་སོ་ཟེར་རོ། རིན་པོ་ཆེ་འགའ་ཙམ་ལུས་པ་དེ་ཡང་ལེན་པར་བརྩམས་པ་ནས་གཡོ་བ་དང་ཉི་མ་ཁྱིམ་པ་དང་། མཆོད་རྟེན་ནས་འབྲུག་ལྡིར་བས་ལྷ་མི་རྣམས་ས་ལ་འགྱེལ་བས་སྐྲག་སྟེ་ལེན་པའི་འཕྲོ་ཤོར་ཟེར། འགའ་ཞིག་གིས་སྤྲོས་ཐག་མ་ཆོད་པས་ཤོལ་ཟེར་ཞིང་རྣམ་པ་གཅིག་ཏུ་དཀར་ཆག་ན་མི་གསལ་ལོ། བདུན་པ། བྱ་གག་གི་སྐྱེད་ཚལ་ཞེས་པའི་གཙུག་ལག་ཁང་། རྒྱལ་ཁབ་རྙིང་པའི་ཤར་ལྷོའི་མཚམས་སུ་ཀུ་ཏྲ་རན་མ་སྟེ་བྱ་གག་གི་སྐྱེད་ཚལ་ཞེས་བྱ་བའི་གཙུག་ལག་ཁང་རྒྱལ་པོ་ཨ་ཤོ་ཀས་བཞེངས་པ་སྟེ། རྒྱལ་པོ་ཐོག་མར་བསྟན་པ་ལ་ཞུགས་པའི་སྐབས་སུ་བཞེངས་སོ། རྒྱལ་པོས་གཙུག་ལག་ཁང་འདི་བཞེངས་ཏེ་སྐྱེ་འཕགས་བགྲེས་པའི་དགེ་འདུན་སྟོང་ཕྲག་སྤྱན་འདྲེན་ཏེ། ཆོས་སྐོར་རྒྱུན་ཆད་མེད་པར་བསྟི་སྟང་རྣམ་བཞིར་རིམ་གྲོ་བྱས་སོ། ད་ལྟ་ཆེས་རྙིང་ཡང་རྨང་གཞི་ད་ལྟ་གསལ་བར་སྣང་ངོ་། ད་ལྟ་གསལ་བར་སྣང་ངོ་། བརྒྱད་པ། ཨམ་ར་ཀ་ཞེས་པའི་མཆོད་རྟེན་ཆེ་བ་ཞིག། དེ་ཡི་ལོགས་སུ་མཆོད་རྟེན་ཤིན་ཏུ་ཆེ་བ་ཨམ་ར་ཀ་ཞེས་པའི་ཡོད་དོ། དེ་ཡི་ལོ་རྒྱུས་ནི་རྒྱལ་པོ་ཨ་ཤོ་ཀ་སྙུན་ཆེན་པོས་ཐེབས་ཤིང་རིམ་གྱིས་ལྕི་བར་གྱུར་པ་ན། དགེ་བའི་བྱ་བ་གཏེར་བཏོན་ནས་ཕྱི་ནང་གི་བློན་པོ་རྣམས་ཀྱིས་བར་ཆད་བྱེད་པར་དོགས་ཤིང་། སྐབས་དེར་ཤིང་ཏོག་ཨམ་ར་ཞིག་ཕུལ་བ་གསོལ་ཏེ་ཕྱེད་ལུས་པ་ན། བློན་པོ་རྣམས་ལ་གསུངས་པ། དུས་འདིར་འཛམ་བུ་གླིང་ན་སུ་དབང་ཆེ་ཞེས་དྲིས་པར་བློན་པོ་རྣམས་ཀྱིས་ལྷ་ཉིད་དབང་ཆེའོ་ཞེས་སྨྲས་པས། མིན་ནོ། བདག་ད་ལྟ་ཤིང་ཏོག་འདི་གཅིག་པུ་ཙམ་ལས་དབང་བ་མེད་དོ་གསུངས་ནས་ཤུགས་རིང་བཏོན་ཞིང་གསུངས་པ། འཇིག་རྟེན་ཞེས་པ་མི་རྟག་པའི་དོན་ཡིན། བདག་སྔོན་གྲགས་ཆེན་པོ་དང་ལྡན་ཀྱང་ད་ལྟ་རླུང་མར་ནང་གི་མར་མེ་བཞིན་དུ་འགྱུར་གསུངས་ནས། ནང་བློན་ཞིག་ལ་ཤིང་ཏོག་ཨ་མ་གཏད་དེ་གསུངས་པ། ཁྱོད་སོང་ལ། བྱ་གག་ཚལ་གྱི་དགེ་འདུན་རྣམས་ལ་ཤིང་ཏོག་འདི་ཕུལ་ལ་འདི་སྐད་གསོལ་ཅིག། ད་ང་འཛམ་གླིང་ཡོངས་ཀྱི་བདག་པོ་བྱེད། ད་ལྟ་ཤིང་ཏོག་ ཨམ་རས་ཕྱེད་ཙམ་དབང་། གནས་བརྟན་རྣམས་ལ་ཕྱག་གིས་དགོངས་སུ་གསོལ། མཆོད་སྦྱིན་ཐ་མ་འདི་ནི་བཞེས་སུ་གསོལ། ཞེས་ཞུས་ལ་ཕུལ་ཅིག་ཅེས་གསུངས་ནས་བཏང་ངོ་། བང་ཆེན་པ་དེས་ཀྱང་དེ་སྐད་བཏོན་ཞིང་ཕུལ་བས་དགེ་འདུན་རྣམས་ཀྱི་གཙོ་བོ་གནས་བརྟན་གྱིས་དང་དུ་ལེན་ཞིང་སྨྲས་པ། རྒྱལ་པོ་ཆེན་པོ། ཐུགས་མ་ངལ། འཇིག་རྟེན་ཆོས་ནི་འདི་ལྟ་སྟེ། ལུས་ཀྱི་དཔོན་སློབ་མགོ་ལོག་སྟེ། ཡོ་བྱད་ཀུན་ལ་དབང་བཏང་སྟེ། ཤིང་ཏོག་ཕྱེད་ཙམ་དབང་བསྒྱུར་བ། སྦྱིན་པའི་ཐ་མ་དགེ་འདུན་རྣམས། ལུས་པ་མེད་པའི་ལོངས་སྤྱད་དོ། གསུངས་ནས་ཤིང་ཏོག་ཟངས་ཆེན་པོའི་ནང་དུ་བསྐོལ་ནས་དགེ་འདུན་རྣམས་ལ་བྲིམས་སོ། དེ་ནས་ཨ་མའི་ཚིག་གུ་ལ་མཆོད་རྟེན་འདི་བརྩིགས་པས་མིང་ཡང་དེ་ལྟར་ཆགས་ཟེར་རོ། དགུ་པ། གཎྜི་སྒྲ་ཡི་མཆོད་རྟེན་དང་ཨཱརྱ་དེ་བའི་ལོ་རྒྱུས། མཆོད་རྟེན་དེའི་ནུབ་བྱང་མཚམས་སུ་གཙུག་ལག་ཁང་རྙིང་པ་ཞིག་གི་ཤུལ་དུ་མཆོད་རྟེན་ཞིག་ཡོད་པ་ནི་གཎྜི་སྒྲ་ཟེར་ཏེ། དེའི་ལོ་རྒྱུས་ནི། སྔོན་གཙུག་ལག་ཁང་100་ལྷག་ཡོད་ཅིང་དགེ་འདུན་སྟོང་ཕྲག་མང་པོ་བསླབ་པ་ལ་མཁས་ཤིང་སྤྱོད་ལམ་གཙང་བ་མང་པོ་གནས་སོ། ཕྱི་རོལ་པ་ཅི་ཙམ་ཡོད་ཀྱང་གཉོམ་ཆུང་རང་ཚོད་བཟུང་ནས་གནས་ལ། དུས་སྙིགས་མར་སོང་བས་དགེ་སློང་རྒན་པ་རྣམས་འདས། གསར་བུ་བ་རྣམས་འགྲིབ་པས་ནང་པ་རྣམས་ཕྱི་རོལ་པའི་དོ་ཟླ་མི་འགྱུར་བ་ན། རྒྱལ་པོས་ཕྱི་པ་དང་ནང་པ་དག་བསྡུས་ཏེ་ཕན་ཚུན་རྩོད་པ་བྱེད་དུ་བཅུག་པ་ན། རེ་ཞིག་ནང་པ་ཕམ་ལྟར་གྱུར་པས། དེ་ནས་བཟུང་གཙུག་ལག་ཁང་དེ་དག་ཏུ་གནས་པ་རྣམས་དགེ་འདུན་འདུ་བའི་བརྡ་ལ་གཎྜི་བརྡུང་བ་ན། ཆད་པ་གཅོད་པར་ཞུས་པས་རྒྱལ་པོས་གནང་སྟེ་གཎྜི་སྒྲ་ལོ་12་ཀྱི་རིང་ཆད་དོ། དེ་ནས་དགེ་འདུན་རྣམས་ཡི་མུག་སྟེ་འདུག་པ། དུས་དེ་ཉིད་དུ་རྒྱ་གར་ལྷོ་ཕྱོགས་སིངྒ་ལ་ཡི་གླིང་ན་ཨཱརྱ་དེ་བ་བྱུང་ངོ་། དེ་ཡི་དུས་སུ་ནཱ་གཱརྫུ་ན་ཞེས་པའི་པཎྜི་ཏ་མཁས་ཤིང་གྲུབ་པ་བརྙེས་པ་བཞུགས་སོ། སློབ་མའི་གཙོ་བོ་ཨཱརྱ་དེ་བ་སྟེ། འཕགས་པ་ལྷ་ཞེས་བྱ་བ་སྤངས་རྟོགས་ཀྱི་ཡོན་ཏན་སློབ་དཔོན་དང་མཉམ་པ་ཞིག་ཡོད་པས་རང་གི་སློབ་དཔོན་ལ་ཞུས་པ། ད་ལྟའི་དུས་ན་ཡུལ་དབུས་ཀྱི་དགེ་འདུན་ཐམས་ཅད་ཀྱི་དབང་མུ་སྟེགས་ལ་ཤོར་ནས་ལོ་12་སོང་ཟེར་བ་ཐོས་པས། བདག་གིས་བཙལ་ནས་ལྟར་སྣང་བཅོམ་ཞིང་ཡང་དག་པར་གཟེངས་བསྟོད་བྱེད་འདོད་ཞུས་པས། སློབ་དཔོན་གྱིས། ཁྱོད་ཀྱིས་ནུས་སམ། ཚོད་བགམ་ཡིས་གསུངས་ནས་སློབ་དཔོན་གྱིས་མུ་སྟེགས་པའི་གྲུབ་མཐའ་བཟུང་། སློབ་མས་ནང་པའི་ཕྱོགས་བཟུང་ནས་རྩོད་པའི་ཚུལ་མཛད་པས་ཞག་བདུན་གྱི་ཐོག་སློབ་དཔོན་ཕམ་པ་ལྟར་གྱུར་པས་སློབ་དཔོན་གྱིས་གནང་སྟེ་བཏང་ངོ་། ཨཱརྱ་དེ་བ་དེ་དུས་གྲགས་པ་ཆེན་པོ་དང་ལྡན་པས་སླེབས་མ་ཐག་སྐྱེ་བོ་འགའ་ཞིག་ནི་དགའ། ལ་ལ་སྡུག་མོད་ཀྱང་དྲིལ་བསྒྲགས་ཏེ་ཕྱི་པ་ནང་པ་ལྷན་དུ་འདུས་ཏེ་ཚོགས་པ་ན། རྒྱལ་པོས་མུ་སྟེགས་པ་ལ་དབང་བྱིན་པས་མུ་སྟེགས་པའི་གྲོང་ཁྱེར་གྱི་སྒོ་བསྡམ་དུ་བཅུག་སྟེ་རྒྱུ་འགྲུལ་ཆད་པས། འཕགས་པ་ཨཱརྱ་དེ་བས་གོས་ཆེན་བྱོས། ཆོས་གོས་བསྣམས་ནས་ཞུགས་ཏེ་གཙུག་ལག་ཁང་ཞིག་ལ་གནས་མལ་མཛད་དོ། ནངས་པར་ལངས་ཏེ་གཎྜི་ཁང་པར་ཞུགས་ཏེ་གཎྜི་བླངས་ཏེ་བརྡུང་བར་བརྩམས་པ་ན། དགེ་འདུན་གཉུག་མར་གནས་པས་བཀག་ཀྱང་འཕགས་པས་མ་གསན་ཏེ་གཎྜི་བརྡུངས། ཆོ་ངེ་ཡང་རྒྱ་ཆེར་བརྡུངས་པས་རྒྱལ་པོས་ཐོས་ཏེ་དྲིས་པས། རྒྱུ་མཚན་རིག་ནས་རྒྱལ་པོའི་བཀའ། ཕྱི་ནང་རྩོད་པར་བྱེད་དུ་བཅུག་ཅིང་གང་ཕམ་པ་དེ་བཅད་པར་བྱའོ་ཞེས་གསུངས་ནས་བརྩད་པས། ཕྱི་རོལ་པ་རྨེག་མེད་དུ་ཕམ་སྟེ་སློབ་དཔོན་རྒྱལ་ལོ། དེར་རྒྱལ་བློན་སོགས་ནང་པ་ལ་མོས་པ་མཐའ་དག་དགའ་ཞིང་མགུ་ནས་གཙུག་ལག་ཁང་དེ་དག་གི་ཞིག་གསོ་བྱས་པས་མིང་གསར་བ་དེ་ལྟར་ཐོགས་ཤིང་མཆོད་རྟེན་ཡང་བཞེངས་སོ། 10་པ། འདྲེ་བྲམ་ཟེ་པའི་ལོ་རྒྱུས། དེའི་རྒྱབ་ལོགས་སུ་མཆོད་རྟེན་རྙིང་པ་ཞིག་ཡོད་པ་ནི་འདྲེ་བྲམ་ཟེའི་གནས་སོ། དེའི་ལོ་རྒྱུས་ནི། དེར་འདྲེ་ཞིག་བྲམ་ཟེར་སྤྲུལ་པ་ཞིག་ཕུག་པ་དབེན་པ་ཞིག་ཏུ་སྦས་ནས་གནས་ཤིང་། ས་དཔྱད་སོགས་རིག་གནས་གང་ཡང་རུང་བ་ལ་མཁས་པར་གྲགས་ཤིང་། འདྲེ་ཕྲན་མང་པོར་འཁོར་འདུས། མཁས་པའི་གླིང་གཅིག་ལ་འགྲན་གྱི་དོ་མེད་ཀྱི་སྟོང་ཧུར་ཐོབ་པ་ཞིག་ཡོད་པར། ལན་གཅིག་པཎྜི་ཏ་ཨཤྭ་གྷོ་ཤ་དེ་རྟ་དབྱངས་དེར་སླེབས་པ་དང་ཚུལ་དེ་གསན་ནས་དྲིས་པས། འདྲེ་བྲམ་ཟེ་དེ་ལ་སློབ་དཔོན་མེད་ཅིང་བརྒྱུད་པ་མི་གསལ་བས་དེ་ཙམ་གྱིས་སྟོང་ཧུར་དང་ལྡན་པ་འདི་ནི་ངེས་པར་མི་མ་ཡིན་ཞིག་མིར་བརྫུས་པ་ཡིན་ལས་ཆེ། དེས་ན་མ་བཏུལ་ན་སེམས་ཅན་ལ་སླར་གནོད་འཚེ་བྱེད་པར་འགྱུར་བས་བཏུལ་བར་བྱའོ་སྙམ་དུ་དགོངས་ནས། རྒྱལ་པོ་ལ་བྲམ་ཟེ་དང་བགྲོ་གླེང་འཚལ་བར་འདོད་ཅེས་ཞུས་པས། རྒྱལ་པོ་ན་རེ། སྡེ་སྣོད་གསུམ་དང་རིག་པའི་གནས་ལྔ་ག་ལ་མཁས་པའི་བྲམ་ཟེ་དེ་དང་འགལ་བར་འདོད་ཟེར་བ་མི་རུང་ངོ་ཞེས་པས། སློབ་དཔོན་གྱིས་དོན་ཞིག་ཡོད་དེ་གསུངས་ནས་མ་གསན་པས་རྒྱལ་པོས་གནང་ངོ་། དེ་ནས་བྲམ་ཟེ་དེ་དུ་ཕེབས་ནས་བགྲོ་གླེང་བྱས་པས་རིག་པའི་གནས་གང་དང་གང་ལ་རྣམ་པ་ཐམས་ཅད་དུ་སློབ་དཔོན་རྒྱལ་བས། བྲམ་ཟེ་དར་ཅིག་སྨྲ་མེད་དུ་གྱུར་པ་ན་སློབ་དཔོན་གྱིས་བྲམ་ཟེ་དེའི་ལུས་ཇི་འདྲ་བ་ཞིག་སྙམ་ནས་ གཟིགས་པར་བཞེད་ནས་ཡོལ་བ་བསལ་བར་བརྩམས་པ། བྲམ་ཟེས་ཐོངས་ཤིག་ཐོངས་ཤིག་བཟོད་པར་གསོལ་ལོ་ཞེས་ཞུས་ནས་ནོངས་ཕམ་དང་དུ་བླངས་པ་དེ་ཕྱིན་ཆད་མི་སྣང་བར་གྱུར་ཏོ། 11། སངས་རྒྱས་ཀྱི་བཞུགས་ཁྲི་སོགས་མཛད་ཤུལ་དང་། པཎྜི་ཏ་ཤཱཀྱ་ཞེས་པའི་གཙུག་ལག་ཁང་། གྲོང་ཁྱེར་གྱི་ལྷོ་ནུབ་མཚམས་སུ་རྒྱང་གྲགས་200་ལྷག་ཙམ་ན། གཙུག་ལག་ཁང་རྙིང་པ་ཞིག་གི་ཤུལ་གྱི་ལོགས་སུ་མཆོད་རྟེན་ཞིག་ཡོད་པ་ནི། གསོ་སྦྱོང་གི་ཉི་མ་སོགས་དུས་བཟང་ལ་འོད་འགྱེད་པ་དང་། མཚན་མོ་སྒྲོན་མེ་སྤར་བ། ཉེ་རིང་མེད་པའི་མི་རྣམས་ཚོགས་ནས་ཕྱག་མཆོད་བྱེད་དོ། འདས་པའི་སངས་རྒྱས་ཀྱི་བཞུགས་ཁྲི་སོགས་མཛད་ཤུལ་ཡང་ཡོད་དོ། གཙུག་ལག་ཁང་རྙིང་པ་དེའི་ལྷོ་ནུབ་མཚམས་སུ་རྒྱང་གྲགས་100་ཙམ་འདིར་པཎྜི་ཏ་ཤཱཀྱ་ཞེས་བྱ་བའི་གཙུག་ལག་ཁང་ཡོད་པ་ནི། རྒྱལ་པོ་གཟུགས་ཅན་སྙིང་པོས་ཡང་ཚ་མཐའ་མེད་བཞེངས་པ། རྒྱང་ནས་བལྟས་ཚེ་ཁང་བརྩེགས་རིམ་པ་གསུམ་པ་མཐོ་ཞིང་མཛེས་པའི་ཕུན་སུམ་ཚོགས་པ། རྒྱལ་པོ་དེ་ནི་གྲགས་པ་དོན་དང་ལྡན་པ། ཡོན་ཏན་རྒྱ་ཆེ་བ་དང་ལྡན་པ་ཞིག་གོ། དེར་དགེ་འདུན་སྟོང་ཕྲག་དུ་མ་ཐེག་ཆེན་དབུ་མ་པ་ཤ་སྟག་གོ། དྲི་གཙང་ཁང་ཆེ་ཞིང་མཐོ་བ་གསུམ་ཡོད་པའི་སྟེང་ན་གསེར་གྱི་འཁོར་ལོ་དང་དྲིལ་བུ། འོག་ན་སྟེགས་བུ་མཐོ་བ་ཤུག་བསྐོར་བའི་དབུས་མར་རྟེན་གསུམ་བཞུགས་པའི་གཙོ་བོ་ནི་སྟོན་པ་གྲོང་ཁྱེར་མ། སི་ཏུ་འདོམ་དྲུག། གཡོན་ན་ནི་རྗེ་བཙུན་མ་སྒྲོལ་མའི་སྐུ་བརྙན་དང་། གཡས་ལ་སྤྱན་རས་གཟིགས་དབང་ཕྱུག་གི་སྐུ་འདྲ་གསུམ་ཀ་གསེར་ཟངས་ལས་གྲུབ་པ། རིན་པོ་ཆེའི་རྒྱན་དུ་མས་བརྒྱན་པ། གཙང་ཁང་གསུམ་ཀར་སྟོན་པའི་རིང་བསྲེལ་བྲེ་གང་རེ་བཞུགས་པ། བྱིན་རླབས་ཀྱི་མདངས་འཚེར་བ། མངོན་སུམ་དུ་འོད་འཕྲོ་བ་དང་འདུ་བ་སྣང་ངོ་། དེ་ཡི་ལྷོ་ནུབ་མཚམས་སུ་རྒྱང་གྲགས་90་ཙམ་ན་རི་ཆེན་པོ་ཞིག་རྒྱང་ནས་བལྟས་ཚེ་སྤྲིན་ཆེན་པོ་ལྟར་སྣང་བ་དྲང་སྲོང་རྣམས་དང་། སྦྲུལ་ཆེན་པོ་དང་གཅན་གཟན་མ་རུངས་པ་གནས་པའི་སྤོ་ལ་རྡོ་ལེབ་ཆེན་པོ་ཞིག་གི་སྟེང་ན་མཆོད་རྟེན་དཔངས་སུ་ཁྲུ་10་ལྷག་པ་ཅིག་ཡོད་པ་ནི། སྟོན་པ་ཞག་གཅིག་ཏིང་ངེ་འཛིན་ལ་བཞུགས་པའི་གནས་སོ། སྔར་རིན་པོ་ཆེ་འབའ་ཞིག་ལས་གྲུབ་པ་ཡིན་ཀྱང་ད་ལྟ་ནི་རྡོ་ཡི་རང་བཞིན་དུ་གནས་འདུག་གོ། གནའ་དུས་ནས་སྐྱེ་བོ་ཐམས་ཅད་དངོས་སུ་སླེབས་པ་མེད། རྒྱང་རིང་པོ་ནས་བལྟས་ཚེ་སྦྲུལ་རིང་པོ་དང་སེང་གེ་དང་གླང་པོ་ཆེ་དང་སྟག་གཟིག་དོམ་དྲེད་སོགས་གཅན་གཟན་གདུག་པ་ཅན་གྱི་ཁྱུ་དང་ལྷ་དང་དྲང་སྲོང་གི་ཚོགས་ཀྱིས་གཡས་སུ་བསྐོར་བ་བྱེད་པ་དང་ཕྱག་བྱེད་པ་དག་མཐོང་ངོ་ཟེར་རོ། རི་དེའི་ཤར་ཕྱོགས་སུ་སྒང་མཐོ་བར་མཆོད་རྟེན་ཞིག་ཡོད་པ་ནི། སྟོན་པ་ཀུ་ཤའི་གྲོང་ཁྱེར་དུ་གཤེགས་ཁར་རི་དེར་འཛེགས་ཏེ་ཡུལ་མ་ག་དྷ་ལ་ཕྱི་སྤྱན་གཟིགས་པའི་གནས་སོ། 12པ། ཡོན་ཏན་འོད་རང་གི་གཙུག་ལག་ཁང་དང་། སློབ་དཔོན་ངང་ཚུལ་བཟང་པོའི་གཙུག་ལག་ཁང་། རི་དེའི་ནུབ་བྱང་མཚམས་སུ་རྒྱང་གྲགས་30་ཙམ་ན་གཙུག་ལག་ཁང་ཞིག་ཡོད་པར་དགེ་འདུན་50་ལྷག་ཙམ་འདུས་པ་ཐེག་ཆེན་པ་ཤ་སྟག་སྟེ། གུ་ན་མ་ཏི་སྟེ་སློབ་དཔོན་ཡོན་ཏན་བློ་གྲོས་ཀྱིས་མུ་སྟེགས་པ་བཏུལ་བའི་གནས་སོ། དེར་ཕྱིས་སུ་རིམ་པར་དགེ་འདུན་འཕེལ། མུ་སྟེགས་པ་བར་མ་ཆད་པར་ནང་པར་གྱུར་ཏེ་འདུས་པའི་ལྗོངས་སུ་གྱུར་ཏོ། དེ་ཡི་གཡས་ལོགས་ན་ཡོན་ཏན་འོད་རང་གིས་བཞེངས་པའི་གཙུག་ལག་ཁང་ཞིག་ཡོད་དོ། ནུབ་ཕྱོགས་སུ་རྒྱང་གྲགས་20་ཙམ་ན་རི་ཕྱི་རྒྱ་གཅིག་འདུག་པར་གཙུག་ལག་ཁང་ཞིག་ཡོད་པ་ནི་སློབ་དཔོན་ཤཱི་ལ་བྷ་དྲ་སྟེ་ངང་ཚུལ་བཟང་པོས་བཞེངས་པ་སྟེ། སློབ་དཔོན་དེ་ནི་ས་མ་ས་ཐ་ཡུལ་གྱི་རྒྱལ་པོའི་རིགས་རུས་གཅིག་པའི་ཉེ་དུ་བྲམ་ཟེ་སཱ་ལ་ཆེན་པོ་ལྟ་བུའི་རིགས་སུ་འཁྲུངས་ཏེ། གཞོན་ནུ་ནས་སློབ་གཉེར་ལ་མོས་པས་རྒྱལ་ཁམས་རིས་སུ་མ་ཆད་པར་ཉུལ་ཏེ་མཁས་པ་ཆེན་པོ་འཚོལ་གྱིན་ནཱ་ལེནྡྲའི་དགོན་པར་སླེབས་པ་ན། སློབ་དཔོན་མཁས་པ་ཆེན་པོ་ཤྲཱི་དྷརྨ་རཀྵི་ཏ་སྟེ་དཔལ་ལྡན་ཆོས་སྐྱོང་དང་མཇལ་ནས་དེ་ཉིད་ཀྱི་མདུན་ལས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་སོ། ངང་ཚུལ་བཟང་པོའམ་ཚུལ་ཁྲིམས་བཟང་པོ་ཞེས་བྱ་བའི་སློབ་དཔོན་དེས་ཕྱི་རོལ་པ་གྲགས་པ་ཅན་མང་པོ་བཏུལ། སྙན་པའི་གྲགས་པ་འཛམ་གླིང་ཀུན་ཏུ་ཁྱབ་པར་གྱུར་པ་ན། རྒྱལ་པོས་གཟེངས་བསྟོད་ཀྱི་གཏང་རག་སུ་གྲོང་ཁྱེར་ལྷ་འབངས་སུ་ཕུལ་བར་སློབ་དཔོན་གྱིས་དང་དུ་མ་བཞེས་སོ། གོས་ངུར་སྨྲིག་གྱོན་པ་དག་ནི་ཆོག་ཤེས་དགོས་པས། བདག་ནི་རྒྱལ་པོའི་བཀའ་དྲིན་པར་བརྟེན་སྟོད་གོས་ལྷག་པ་ཆ་དུ་མས་འབྱོར་མོད། མི་ཁྱིམ་ཁྲལ་བུ་ལགས་ཀྱིས་ལྷ་འབངས་སྐྱོང་བ་གཡེང་བའི་རྒྱུ་ཡིན་པས་དགོས་པ་མེད་གསུངས་པས་རྒྱལ་པོས་ཡང་བསྐྱར་གྱིས་ཞུས་པས། སྟོན་པ་སྒྲོན་མེ་ནུབ་ནས་ཡུན་རིང་སོང་བས་འཇིག་རྟེན་ན་སྒྲ་མི་སྨྲ་བ་བྱུང་སྟེ། སེམས་ཅན་རྣམས་ལམ་གོལ་ལམ་སྟོར་གྱི་འཇིག་རྟེན་མོག་མོག་པོར་གྱུར་པའི་དུས་དེར། སློབ་དཔོན་ཆེན་པོས་རྒྱལ་བ་ཀུན་གྱི་མཐུན་པ་ལུང་བསྟན་པས་སྟོན་པ་ཉིད་པར་ཕེབས་པས་ལོག་སྨྲ་མཐའ་དག་རྨེག་མེད་དུ་ཚར་བཅད་དེ། ཡང་དག་པའི་ལམ་གསལ་བར་མཛད་པའི་བཀའ་དྲིན་བསབ་པ་དང་། ཕྱིས་ཀྱི་སློབ་གཉེར་བ་དག་བསྐུལ་ཞིང་གཟེངས་བསྟོད་པའི་ཕྱིར་དང་དུ་བཞེས་པ་ཅི་གནང་ཞེས་ནན་གྱིས་ཞུས་ཀྱང་། དགེ་སྦྱོང་གི་ཚུལ་མིན་ཞེས་མ་བཞེས་པར་གཙུག་ལག་ཁང་གསར་པ་ཞིག་ བཞེངས་བཞུགས་སོ། གཙུག་ལག་ཁང་དེའི་རྟེན་དང་བརྟེན་པ་རྣམས་ནི་རྒྱ་གཞུང་དག་ནས་བཤད་པ་དང་མཐུན་པ་ཁོ་ནའོ། 13པ། ག་ཡ་རིའི་གྲོང་ཁྱེར་དང་ག་ཡ་གོ་རིའི་སྐོར། ཚུལ་ཁྲིམས་བཟང་པོའི་གཙུག་ལག་ཁང་དེའི་ལྷོ་ནུབ་ཀྱི་མཚམས་སུ་རྒྱང་གྲགས་བཅུ་ཕྲག་བཞི་ལྔ་ཙམ་སོང་བ་ན། ནཱ་རཉྫ་ནའི་ཆུ་ཀླུང་བརྒལ་བ་ན་ག་ཡ་རིའི་གྲོང་ཁྱེར་རོ། འབར་འབུར་ཤང་ཤོང་ཞིག་ཏུ་བགྲོད་པར་དཀའ་བ། གྲོང་ཁྱེར་ན་མི་ཤིན་ཏུ་དཀོན་པ། བྲམ་ཟེའི་རིགས། དྲང་སྲོང་གི་རིགས་ཤ་སྟག་མི་ཁྱིམ་1000ལྷག་ཙམ་ལས་མེད་ལ། རྒྱལ་པོས་མི་བཀོལ་ཞིང་སྐྱེ་བོ་ཐམས་ཅད་ཀྱིས་བཀུར་སྟི་བྱེད་ཀྱིན་འདུག་གོ། གྲོང་ཁྱེར་གྱི་བྱང་སྒོའི་ཕྱི་རོལ་ན་ཆུ་མིག་ཆེན་པོ་ཡོད་པ་དཀར་ཆག་ན་མིང་ཕག་ཆུ་ཟེར། བཀྲུ་བཤལ་དང་འཐུང་བས་ཉེས་སྐྱོན་སྡིག་སྒྲིབ་དག་པའི་གྲགས་པ་ཅན་ནོ། གྲོང་ཁྱེར་གྱི་ལྷོ་ནུབ་ཏུ་ལེ་བར་དྲུག་བདུན་ཙམ་གྱི་སར་ག་ཡ་གོ་རི་སྟེ་ཤིན་ཏུ་བགྲོད་དཀའ་བ། རྒྱ་གར་ཡོངས་ལ་གནས་ཆེན་དུ་གྲགས་པ། རྒྱལ་པོ་ན་རིམ་གྱི་ཁྲིར་ཕེབས་པས་ཐོག་མར་འདིར་གསོལ་མཆོད་དུ་མི་འོང་བ་མེད་སྐད་དོ། དེ་ཡི་སྤོ་ལ་མཆོད་རྟེན་ཁྲུ་100ཙམ་རྒྱལ་པོ་ཨ་ཤོ་ཀས་བཞེངས་པ་ཡོད་དེ། དུས་ཀུན་ཏུ་བྱིན་རླབས་ཀྱི་འོད་བསྐྱེད་པ་ཞིག་གོ། སྔོན་སྟོན་པས་གནས་དེར་མདོ་སྡེ་དཀོན་མཆོག་སྤྲིན་ལ་སོགས་པ་གསུངས་སོ། རི་དེའི་ཤར་ལྷོ་མཚམས་སུ་མཆོད་རྟེན་ཞིག་ཡོད་པ་ནི་འཕགས་པ་འོད་སྲུང་ཆེན་པོ་འཁྲུངས་པའི་ཡུལ་ལོ། དེ་ཡི་ཡང་ལྷོ་ཕྱོགས་སུ་མཆོད་རྟེན་གཉིས་ཡོད་པ་ནི་ག་ཡ་འོད་སྲུང་གིས་སྦྱིན་སྲེག་བརྟུལ་ཞུགས་བྱས་པའི་གནས་སོ། 14པ། བྱང་ཆུབ་པའི་སྔོན་གྱི་རི་དང་སྟོན་པ་མངོན་པར་རྫོགས་པའི་སྐོར། དེའི་ཤར་ཕྱོགས་སུ་ཆུ་ཀླུང་ཆེན་པོ་བརྒལ་བ་ན་བ་ཉི་དི་སྟེ་བྱང་ཆུབ་པའི་སྔོན་གྱི་རི་ཟེར་བ་ཡོད་པ་ནི། སྟོན་པ་མངོན་པར་རྫོགས་པར་བྱང་ཆུབ་པའི་སྔོན་རོལ་དུ་རི་འདི་ལ་འཛེགས་ཏེ་བཞུགས་ཆགས་མཛད་ཟེར་རོ། བཅོམ་ལྡན་འདས་ཀྱིས་ལོ་དྲུག་ཏུ་དཀའ་སྤྱད་མཛད་དེ་བརྟུལ་ཞུགས་རྫོགས་པ་ན་འོ་ཐུག་བཞེས་པའི་གནས་སོ། རི་དེའི་བྱང་ཤར་འདབས་སུ་རི་བྱ་འདབ་འདྲ་བའི་སྤོར་གཤེགས་ཏེ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་བྱང་ཆུབ་པར་བཞེད་པ་ན་ས་གཡོས་པས། རི་བོ་དེ་ལ་ལྷ་འཛེགས་ཏེ་བྱང་ཆུབ་སེམས་དཔར་གསོལ་བ། གནས་འདི་ནི་བྱང་ཆུབ་མངོན་དུ་མཛད་པའི་གནས་མིན་ཏེ། ཏིང་ངེ་འཛིན་གྱི་སྟོབས་མི་ཐེག་ཟེར་རོ། དེའི་ལྷོ་ནུབ་མཚམས་སུ་མི་རིང་བར་རྡོ་ཡི་ཁང་ཆུང་ཞིག་ཡོད་པར་ཕེབས་ཏེ་བསམ་གཏན་ལ་བཞུགས་པར་བརྩམས་པ་ན། གནས་གཙང་མའི་ལྷའི་བཀྲ་ཤིས་པའི་ལུང་བསྟན་གྱིས་བསྐུལ་བར་བརྟེན། 15པ། བྱང་ཆུབ་ལྗོན་ཤིང་། དེའི་ཡར་ལྷོ་ནུབ་མཚམས་སུ་རྒྱང་གྲགས་བཅུ་ཕྲག་བཞི་ལྔ་ཙམ་གྱི་སར་བྱང་ཆུབ་ལྗོན་ཤིང་ཡོད་པའི་གྲིབ་བསིལ་དུ་རྡོ་རྗེ་གདན་ཞེས་བྱ་བ། དུས་གསུམ་གྱི་བྱང་ཆུབ་བརྙེས་པ་དང་བརྙེས་པར་འགྱུར་བ་དང་བརྙེས་པར་འགྱུར་བའི་གནས་སུ་གཤེགས་པ་ན། རྡོ་ཁང་དེར་གནས་པའི་ཀླུའི་འདོད་པ་ལྟར། སྐུ་གྲིབ་མ་བཞག་ནས། ལྷ་ཡི་ཚོགས་ཀྱིས་ལམ་སྣ་དྲངས་ཏེ་བྱང་ཆུབ་སྙིང་པོར་གཤེགས་པའི་བར་གྱི་གནས་ཐམས་ཅད་དུ། མཆོད་རྟེན་བྱིན་རླབས་ཅན་ཡོད་པ་ནི་རྒྱལ་པོ་མྱ་ངན་མེད་ཀྱིས་བཞེངས་སོ། དེ་ནས་བྱང་ཆུབ་སྙིང་པོའི་ར་བ་ནི་གྱོ་མོ་དང་སོ་ཕག་དག་གིས་བརྩིགས་པ། ཤར་ནུབ་རིང་ཞིང་ལྷོ་བྱང་དོག་པ། ཁོར་ཡུག་ཏུ་གོམ་པ་500ལྷག་ཡོད་པ། སྟེང་ན་བྱང་ཆུབ་ཀྱི་ཤིང་ནགས་དང་མེ་ཏོག་སྣ་ཚོགས་ཀྱི་དྲ་བས་ཁེབས་ཏེ་སྦྲེལ་བ། སྒོ་ཆེན་ནི་ཤར་ཕྱོགས་སུ་གཏོད་པར་ནཱ་རཉྫ་ནའི་ཆུ་ཀླུང་ལ་གཏོད་པ། ལྷོ་སྒོར་པད་རྫིང་ཆེན་པོ་དང་ནུབ་སྒོར་བྲག་བཙན་པོ་ལ་གཏོད་པ། བྱང་སྒོར་གཙུག་ལག་ཁང་ཆེན་པོ་དང་འབྲེལ་བ། སྐབས་སྐབས་སུ་སྔོན་བྱུང་གི་རྣམ་ཐར་བཟང་པོ་མཐར་ཆགས་སུ་ཡོད་པ། མཆོད་རྟེན་དང་དྲི་གཙང་ཁང་གིས་མཚོན་པའི་རྟགས་ཡོད་པ་ནི། ཡུལ་གཞན་རིགས་མི་གཅིག་པའི་རྒྱལ་པོ་རྣམས་དང་བློན་པོ་དག་དང་རིགས་ཆེན་པོའི་སྐྱེ་བོའི་སྡེ་དེ་རྣམས་ཀྱིས་བཞེངས་པ་ཡིན་ནོ། དང་པོ། རྡོ་རྗེ་གདན། བྱང་ཆུབ་ལྗོན་པའི་ར་བའི་དཀྱིལ་དུ་རྡོ་རྗེ་གདན་ནམ་བྱང་ཆུབ་སྙིང་པོ་ཡོད་དོ། དེ་ནི་བསྐལ་པ་བཟང་པོའི་སངས་རྒྱས་1000ཐོག་མར་འཚང་རྒྱ་བ་ན་བྱང་ཆུབ་ཆེན་པོའི་གནས་དེ་ཉིད་ཡིན་པས་མི་གཡོ་མི་འཇིགས་བརྟན་པ། སྲ་བ། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་དཀྱིལ་ཏེ། འོག་གསེར་གྱི་འཁོར་ལོ་ལ་བརྟེན་པ། རང་བཞིན་ནི་རྡོ་རྗེ་རིན་པོ་ཆེ་འབའ་ཞིག་ལས་གྲུབ་པ་དང་། སངས་རྒྱས་ཐམས་ཅད་འདིར་བཞུགས་ནས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པས་ན་མིང་དེ་ལྟར་ཆགས་སོ། གཉིས་པ། བྱང་ཆུབ་ཤིང་དང་དེ་མིང་གི་རྗེས་ཤུལ། བྱང་ཆུབ་ཀྱི་ཤིང་ལ་བི་བྷི་ར་བྲི་ཤ་ཟེར་རོ། སྔོན་སྟོན་པ་འཚོ་ཞིང་གཞེས་དུས་ཤིང་དེ་ཡི་སྲིད་དུ་ཁྲུ་བརྒྱ་ཕྲག་དུ་མ་ཡོད་པ་ཆེས་རིམ་གྱིས་འགྲིབ་ནས་ཁྲུ་100ཙམ་གྱི་ཚད་དུ་གྱུར་སྣང་ངོ་། སྔོན་སྟོན་པ་ཐོག་མར་མངོན་བྱང་རྫོགས་པར་མཛད་པའི་སྐབས་ཤིང་དེའི་དྲུང་དུ་ཏིང་ངེ་འཛིན་ལ་སྙོམས་པར་ ཚེ་ཞུགས་པས་མཚན་ལ་བྱང་ཆུབ་ཤིང་ཞེས་ཐོགས་སོ། དེར་ཞལ་ཤར་དུ་ཕྱོགས་པའི་སྤྱན་རས་གཟིགས་ཀྱི་སྐུ་བརྙན་ཆེན་པོ་ཞིག་ཡོད་དོ། གཏམ་རྒྱུད་རྣམས་ལ་སྐུ་བརྙན་འདི་ནམ་ཞིག་པའི་འོག་ཏུ་བག་ལ་ཞལ་ཟིན་པ་དང་རྒྱལ་བའི་བསྟན་པ་ཡང་ནུབ་ཟིན་པ་ཡིན་ཟེར་རོ། ད་ལྟ་ཐུགས་ཀ་མན་ཆད་པ་ལ་ནུབ་ཐལ་ཟེར་རོ། བྱང་ཆུབ་ཤིང་གི་ཁ་དོག་ཅུང་ཟད་སེར་ལ་དཀར་ཤས་ཆེ་བ། དབྱར་དགུན་ནམ་དུ་ཡང་ལོ་འདབ་དང་ལྡན་པ། སྟོན་པ་མྱ་ངན་ལས་འདས་ནས་ལོ་100་ན་ཨ་ཤོ་ཀ་རྒྱལ་པོར་གྱུར་པ་ན་ཐོག་མར་མུ་སྟེགས་པས་བསླུས་ནས་ནང་པའི་བསྟན་པ་ལ་གནོད་པ་བྱས་ཤིང་སྤྱོད་པ་མ་རུངས་པ་སྤྱད་སྐབས། བྱང་ཆུབ་ཤིང་ཡང་བཅད་གཏུབ་སོགས་ཀྱི་སྦྱོར་བ་གང་རྩུབ་བྱས་ཀྱང་མི་རིང་བར་མྱུ་གུ་གསར་པ་རྩེ་མོ་གཉིས་པ་ཞིག་སྐྱེས་པས་ཨ་ཤོ་ཀ་ངོ་མཚར་ཏེ། མེ་རོ་འོ་མས་བསྲེགས། རྩ་བ་སྐམ་པའི་སྟེང་དུ་འོ་མ་བླུགས་ཤིང་བསྐྱངས་པས་སླར་སོས་ཏེ་སྔ་མ་བཞིན་དུ་གྱུར་ཏོ། དེ་ནས་ཨ་ཤོ་ཀས་ནོངས་བཤགས་བྱས་ཏེ་སླར་བསྲུངས་ཤིང་བསྐྱངས་པ་དང་མཆོད་པ་ཕུལ་དུ་ཕྱིན་པ་བསྒྲུབས་སོ། དེ་ནས་སླར་ཡང་གནོད་པ་བསྲུང་ཕྱིར་སོ་ཕག་གི་ར་བ་བརྩིགས་སོ། དུས་ཕྱིས་ཀྱི་རྒྱལ་པོ་ཤངྐས་ཨ་ཤོ་ཀའི་ཐོག་མའི་སྐབས་བཞིན་མ་རུངས་པའི་བྱ་བ་ལ་ཞུགས་རྗེས། ཨ་ཤོ་ཀའི་གདུང་རྒྱུད་ཐ་མ་རྒྱལ་པོ་པུརྣ་ཝརྨ་སྟེ་ཁང་བའི་སྒོ་ཆེན་ཞིག་གསོ་ལེགས་པར་བྱེད་ཡུན་དུ་སྐྱོབ་ཕྱིར་ཤིང་གི་ཐོག་ཏུ་སོ་ཕག་གི་ཁང་པ་བརྩིགས་ཏེ་ཕུབ་པའི་ཐོག་ན་ད་ལྟ་ལྗོན་ཤིང་དེའི་རྩེ་མོ་འདོམ་བཞི་ཙམ་བརྟོལ་ནས་ཐོགས་འདུག་གོ། དེའི་ཤར་ན་གཙུག་ལག་ཁང་ཞིག་ཡོད་པའི་དྲི་གཙང་ཁང་དཔངས་སུ་ཁྲུ་1700་ལྷག། རྨང་གི་རྒྱ་ཁྱོན་གོམ་པ་20་ལྷག། ཕྱི་ནང་ཐམས་ཅད་སོ་ཕག་ཚོན་སྔོན་པོའི་བྱེ་མ་བྱུགས་པ། རྡོ་ཡི་གན་དྷོ་ལ་གཉིས་བརྩེགས་སུ་བརྩིགས་པ། ཕྱིའི་མིག་མང་རིས་སུ་བཀོད་པ། གསེར་ཟངས་ལས་བྱས་པའི་ཏོག་ཤིང་ཏོག་ཨ་མའི་དབྱིབས་ཅན། དེའི་གཡོན་རོལ་ན་ཁང་བརྩེགས་སྦྲེལ་མ་བྱ་འདབ་རིམ་པ་སུམ་བརྩེགས་སུ་ཡོད་པ། སྐར་ཁུང་ཐམས་ཅད་གསེར་དང་དངུལ་ཟངས་ཐལ་དུ་བརྐོས་པས་བརྒྱན་པ། མུ་ཏིག་དང་རྡོ་སྙིང་སོགས་རིན་པོ་ཆེ་དུ་མས་ཕྲ་བཏབ་པ། འོག་ན་བྲག་ཁུང་ལྟ་བུར་བརྩིགས་པ་ཡོད་པའི་ནང་དུ་རྟེན་གསུམ་བཞུགས་པ་ནི། དབུས་སུ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་དང་། གཡོན་མ་ནི་སྤྱན་རས་གཟིགས་དབང་ཕྱུག་དང་། གཡས་མ་ནི་རྒྱལ་བ་མ་ཕམ་པའི་སྐུ་བརྙན་ཏེ། གསུམ་ཀ་དངུལ་ལྗང་ལས་གྲུབ་པ། གསུམ་ཀའི་སྲིད་དུ་ཁྲུ་10་ལྷག་མཆིས་པ། མདངས་འཚེར་གྱི་འོད་འབྱིན་བཞིན་པའོ། དེའི་རྨང་གཞི་རྙིང་པ་ནི་རྒྱལ་པོ་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཞིག་ཡོད་པ། བྲམ་ཟེ་དད་པ་ལྡན་པ་ཞིག་གིས་གཙུག་ལག་ཁང་ཆེན་པོ་ཇེ་རྒྱས་སུ་བཏང་བ་ཡིན་ནོ། དེའི་ལོ་རྒྱུས་ནི། བྲམ་ཟེ་ཕྱུག་པོ་ནང་པར་མི་དད་པ་ཞིག་ཡོད་པ། དེ་དབང་ཕྱུག་ཆེན་པོ་ལ་དད་པ་ཆེ་བས། ལྷ་དབང་ཕྱུག་ཆེན་པོ་གངས་རི་ཏི་སེ་ལ་བཞུགས་པར་ནུ་བོ་ཞིག་ཡོད་པ་ཁྲིད་ནས་དབང་ཕྱུག་ཆེན་པོ་མཇལ་ཏེ་བསམ་པ་འགྲུབ་པའི་མཆོག་ཞུ་ཟེར་བས་ལྷ་ཆེན་གྱིས། བསོད་ནམས་ལ་རག་ལས་མོད། ཁྱོད་ཀྱི་བསོད་ནམས་ཀྱི་སྐལ་བ་བསྟན་ནོ་གསུངས་ཤིང་། སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ནི་ལྷ་དང་བཅས་པའི་འཇིག་རྟེན་གྱི་མགོན་སྐྱབས་བླ་ན་མེད་པ་སྟེ། དེ་མངོན་པར་རྫོགས་པར་བྱང་ཆུབ་བརྙེས་པ་ནི་རྡོ་རྗེ་གདན་གྱི་སྤོ་བྱང་ཆུབ་ཤིང་གི་དྲུང་ཡིན་པས་སོ་ཞེས་གསུངས་སོ། དེ་དང་ཉེ་བའི་ས་ཆེ་གེ་མོ་ཞིག་ན་གཙུག་ལག་ཁང་ཆེན་པོ་ཞིག་ཡོད་པ། དེ་ཇེ་རྒྱས་སུ་བཏང་ནས་ཆོས་གཅིག་དང་བསོད་ནམས་མང་པོ་ཐོབ་ཅིང་གང་བསམ་འགྲུབ་བོ་ཞེས་ལུང་བསྟན་པས་བྲམ་ཟེ་སྤུན་གྱིས་ཞིག་གསོ་གསར་བཟོ་སྦྲགས་མར་བྱས་ཤིང་། བྲམ་ཟེ་ནུ་བོ་ཆེ་སྟེགས་ཀྱིས་རྫིང་བུ་གཙང་ཞིང་ལེགས་པར་བྲུས་ནས་དགེ་འདུན་ལ་བསྟི་སྟང་བྱས་སོ། དེར་ཐོག་མར་རྟེན་བཞེངས་པར་བརྩམས་པ་ན་བཟོ་བོ་མཁས་པ་མ་རྙེད་ནས་ཐབས་ཅི་འདྲ་བས་རྙེད་བསམ་ནས་ཡུན་རིང་ཙམ་སོང་བ་ན། ལན་ཅིག་བྲམ་ཟེ་བ་ཞིག་འོངས་ནས་རི་མོ་མཁས་པར་ཁས་བླངས་སོ། དགོས་པའི་ཡོ་བྱད་དྲིས་པར་བཟོ་བོས་སྤོས་ཀྱི་དྲི་དམ་ཇི་ལྟར་དགོས་པ་ལས་གཞན་ཅི་ཡང་མི་དགོས་ཟེར་བ་ལྟར་སྟ་གོན་བྱས་ཏེ་བསྒྲུབས་པ་དང་། བཟོ་བོ་ཁང་པའི་ནང་དུ་མར་མེ་ཞིག་སྦར་ནས་ཟླ་བ་6་གི་བར་མཚམས་གཅོད་དགོས་ཟེར་རོ། དེ་ལྟར་བྱས་ཏེ་ཟླ་བ་2་ཙམ་སོང་བ་ན་དགེ་འདུན་རྣམས་ཐེ་ཚོམ་ཟོས་ནས་སྒོ་ཕྱེ་སྟེ་བལྟས་ཙ་ན་སྐུ་འདྲ་ལྷང་ངེར་བཞུགས་འདུག། རྡོ་རྗེ་སྐྱིལ་ཀྲུང་གིས་གདན་མཐོན་པོའི་སྟེང་ན་བཞུགས་པའི་སྟེང་གི་དཔངས་སུ་ཁྲུ་4། ཚོན་དེ་རྒྱར་འདོམ་དོ་དང་ཁྲུ་2། ཚོན་5། སྐུ་ངོའི་སྲིད་དུ་འདོམ་དོ། ཁྲུ་གང་། ཚོན་5། པུས་མོ་གཉིས་ཀྱི་བར་ཁྲུ་8། ཚོན་8། ཕྲག་གོང་གཉིས་ཀྱི་བར་ཁྲུ་6། ཚོན་དོ། ཤར་ཕྱོགས་སུ་གདོང་བགྲད་པའི་ཚུལ་དུ་བཞུགས་པ། ཕྱག་རྒྱ་གཡས་པ་བསྣོལ་ཏེ་ས་ཡི་ལྷ་མོ་པང་དུ་བཅུག་པའི་ཚུལ་དང་། གཡོན་མཉམ་བཞག་བདུད་འདུལ་བའི་ཕྱག་རྒྱ་དྲག་པ། ཡོངས་གྲགས་དབུ་མ་དང་ མཚན་དཔེ་ཡོངས་སུ་རྫོགས་པའི་དཔལ་འབར་བ། ནུ་མ་གཡས་པའི་གོང་དུ་ཅུང་ཟད་མ་ལོངས་པ་ནི་སྒོ་ཆེས་སྔ་བའི་ལན་ནོ་ཟེར། དེ་ལྟར་སྐུ་བསྙེན་གྲུབ་ཟིན་པ་དང་བཙུན་པ་དང་རྒྱུད་བཟང་ཞིང་ཆོས་ལ་བརྩོན་པ་ཞིག་གི་རྨི་ལམ་ན། བྲམ་ཟེ་གཟུ་བོ་དེས་སྨྲས་པ། བདག་ནི་བྱང་ཆུབ་སེམས་དཔའ་བྱམས་པ་སྟེ། གཟུ་བོ་ཕལ་པ་དག་གིས་བཅོམ་ལྡན་འདས་ཀྱི་ཞལ་ཇི་ལྟར་བཞིན་བཟོ་མི་ནུས་པས། བྲམ་ཟེ་གཟུ་བོ་ཞིག་ཏུ་བརྫུས་ནས་འོངས་པ་ཡིན་ཞེས་གསུངས་ཟེར་རོ། སྔར་སོར་རྒྱལ་པོ་ཤཱཀྱས་བྱང་ཆུབ་ལྗོན་པ་ལ་མ་རུང་བ་བྱས་པ་ན། སྐུ་བརྙན་འདི་ཉིད་བཤིག་པར་ནང་བློན་དེར་ཤུལ་དུ་ལྷ་ཆེན་པོའི་གཟུགས་བརྙན་བྲིས་ཤིག་ཅེས་བསྒོས་པས། ནང་བློན་དེས་དོགས་པ་ཟོས་ནས་བཤིག་མ་ནུས་པར་ལྡོག་པའི་ཚེ། མགོ་མ་འདམ་སྦྱར་གྱིས་ཞལ་བ་བྱས་པའི་དབང་ཕྱུག་གི་གཟུགས་བརྙན་བྲིས་ནས་ལོག་སྟེ་བཀའ་བཞིན་བསྒྲུབས་ཟིན་ཞེས་ཞུས་སོ། རྒྱལ་པོ་ཤཱཀྱས་དེ་ནས་བཟུང་སེམས་ལ་འཇིགས་སྣང་ཆེར་སྐྱེས་ཤིང་མ་འགྱངས་པར་མཛེ་ནད་ཀྱིས་མགོ་ལུས་རུལ་ཞིང་རྡོལ་ནས་ཤི་བ་དང་། ནང་བློན་དེས་འདམ་སྦྱར་གྱི་ལྷ་སྐུ་བཤིག་སྟེ་སྔར་ལུགས་བཞིན་དུ་བཏང་བ་ན། ཐོག་མའི་མར་མེ་མ་འདས་པར་སྣང་ངོ་། དེའི་བར་ལ་ལོ་མང་ཙམ་ཐལ་ཟེར་རོ། 16པ། སྟོན་པ་མཆོག་མངོན་དུ་མཛད་པའི་དུས་དང་དེ་ཡི་རྗེས་ཤུལ། སྟོན་པའི་མཆོག་མངོན་དུ་མཛད་པའི་དུས་ནི་རྒྱ་གར་པའི་རྒྱལ་ཟླ་བའི་ཡར་ཚེས་8ལ་ཡིན་ཟེར་བ་འགའ་ཞིག་སྟེ། དེ་ནི་རྒྱ་ནག་གི་ཟླ་བ་གསུམ་པའི་ཡར་ངོའི་ཚེས་8ཡིན། འཕགས་པ་གནས་བརྟན་པས་རྒྱལ་ཟླ་བའི་མར་ངོའི་ཚེས་8ཀྱང་ཟེར་བ་ལྟར་ན། རྒྱ་ནག་གི་ཟླ་བ་གསུམ་པའི་ཉ་ལ་ཡིན་པར་སྣང་ངོ་། མངོན་པར་བྱང་ཆུབ་པའི་དགུང་ལོ་ཡང་། དགུང་གྲངས་30ལ་བཞེས་པ་དང་35ལ་བཞེས་པ་གཉིས་ཡོད་དོ། བྱང་ཆུབ་ཤིང་གི་རྒྱབ་ལོགས་སུ་སྟོན་པ་བཞུགས་ཆ་མཛད་པའི་གནས་ཡོད་དོ། སྟོན་པ་སངས་རྒྱས་ནས་ཀྱང་ཞག་བདུན་གྱི་བར་ཏིང་ངེ་འཛིན་མ་བཏང་ཞིང་། ཞག་བདུན་འདས་པ་ན་བསམ་གཏན་ལས་བཞེངས་ནས། དེར་གཤེགས་ཕྱག་མཛད་པས་གོམ་པ་འདོར་སར་མེ་ཏོག་སྣ་ཚོགས་པ་སྐྱེས་སོ། ད་ལྟ་སོ་ཕག་གི་ར་བ་ཁྲུ་གསུམ་ལོངས་པ་བརྩིགས་པ་ནི་སྲུང་བའི་དོན་དུའོ། དེ་ཡི་རྒྱབ་རོལ་དུ་ཕང་བ་ལེབ་མོ་ཞིག་གི་སྟེང་དུ་རྡོ་ཡི་ཁང་པའི་ནང་དུ་སྟོན་པའི་སྐུ་བརྙན་ཅན་གྱེན་གཟིགས་ཤིག་ཡོད་པ་ནི། སྟོན་པ་སངས་རྒྱས་ནས་འདིར་ཞག་བདུན་གྱི་རིང་ལ་སྤྱན་མི་འཛུམ་པར་བྱང་ཆུབ་ཤིང་ལ་གཟིགས་པའི་གནས་སོ། བྱང་ཆུབ་ཤིང་གི་གཡས་རོལ་མི་རིང་བར་གཙུག་ལག་ཁང་ཞིག་ཡོད་པའི་ནང་དུ་གསེར་ཟངས་ལས་གྲུབ་པའི་སྐུ་བརྙན་རྒྱན་ཐམས་ཅད་ཚང་བར་ཡོད་པ་ནི། སྟོན་པ་སངས་རྒྱས་ནས་རིང་པོ་མ་ལོན་པར་བརྒྱ་བྱིན་གྱིས་རིན་ཆེན་སྣ་བདུན་གྱི་གཙང་ཁང་བཞེངས་ཏེ་ཕུལ་བ་ད་ལྟ་རིན་པོ་ཆེ་ནི་རྡོ་བར་གྱུར་འདུག་གོ། བྱང་ཆུབ་ཤིང་གི་མདུན་ངོས་སུ་མི་རིང་བར་ཨ་ཤོ་ཀས་བཞེངས་པའི་མཆོད་རྟེན་ཁྲུ་600ལྷག་ཡོད་པ་ནི། སྟོན་པས་རྩྭ་གདན་དགོངས་པ་ན་བརྒྱ་བྱིན་གྱིས་རྩྭ་ཚོང་བཀྲ་ཤིས་སུ་སྤྲུལ་ནས་རྩྭ་ཕུལ་བའི་གནས་སོ། དེའི་གཡོན་ལོགས་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། སྟོན་པས་རྩྭ་བཞེངས་ནས་རིམ་གྱིས་གཤེགས་ཤིང་བྱང་ཆུབ་ཤིང་དང་ཉེ་བ་ན། བྱ་སྐྱ་ཀ་དང་ཤ་བ་སོགས་ཀྱིས་བཀྲ་ཤིས་པའི་སྒྲ་སྒྲོགས་ཤིང་རྟེན་འབྲེལ་འགྲིག་པའི་གནས་སོ། བྱང་ཆུབ་ཤིང་གི་ཤར་ཕྱོགས་སུ་ཐེག་ལམ་ཆེན་པོའི་ལོགས་གཉིས་ལ་མཆོད་རྟེན་རེ་ཡོད་པ་ནི། བདུད་སྡིག་ཏོ་ཅན་གྱིས་སྟོན་པ་ལ་འཁོར་ལོས་སྒྱུར་བའི་སྲིད་སྐྱོང་བར་བསྐུལ་ཞིང་བདུད་ཀྱི་བུ་མོ་མཛེས་མ་ཕུལ་བར་སྟོན་པས་མ་གནང་ཞིང་བུ་མོ་དག་རྒས་འཁོགས་པར་བྱིན་གྱིས་བརླབས་པས་བདུད་ངོ་ཚ་ཞིང་ལོག་པའི་གནས་སོ། བྱང་ཆུབ་ཤིང་ནུབ་ཕྱོགས་སུ་གཙུག་ལག་ཁང་ཞིག་ཡོད་པའི་ནང་དུ་སངས་རྒྱས་འོད་སྲུང་གི་སྐུ་བརྙན་བཞུགས་པ་ནི་ཤིན་ཏུ་བྱིན་རླབས་ཆེ་བར་གྲགས་པ་སྟེ། སྐབས་སྐབས་སུ་འོད་འབྱིན་ནོ། དཀར་ཆག་རྣམས་སུ་དད་ལྡན་རྣམས་ཀྱིས་བསྐོར་བ་ལན་བདུན་བྱས་ན་སྐྱེ་བ་དྲན་པའི་གཟུངས་ཐོབ་པར་བཤད་འདུག་གོ། དེ་ཡང་ནུབ་བྱང་ཕྱོགས་སུ་སོ་ཕག་དང་གྱོ་མོའི་གཙང་ཁང་ཆེ་བ་གཉིས་ཡོད་པ་རེ་རེའི་ནང་དུ་ས་ཡི་ལྷ་མོའི་སྐུ་བརྙན་རེ་རེ་བཞུགས་སོ། 17པ། བྱང་ཆུབ་ཤིང་ཉེ་འདབས་ཀྱི་རྗེས་ཤུལ། བྱང་ཆུབ་ཤིང་གི་ར་བའི་ནུབ་བྱང་ཕྱོགས་ཧ་ཅང་མི་རིང་བར་གུར་གུམ་ཞེས་བྱ་བའི་མཆོད་རྟེན་སྲིད་དུ་ཁྲུ་40ཙམ་ཡོད་པ་ནི། ཡུལ་གཙུག་གི་ཚོང་པ་དག་གིས་བཞེངས་ཏེ། དེའི་ལོ་རྒྱུས་ནི། སྔོན་གཙུག་གི་ཡུལ་གྱི་ཚོང་པ་འགའ་ཞིག་གིས་ཕྱི་རོལ་པ་ཤ་སྟག་མཆོད་ཅིང་ནང་པ་ལ་མི་མོས་པ་འགའ་ཞིག་གིས་ལྷོ་ཡི་རྒྱ་མཚོ་ཆེན་པོར་སོང་བ་ལ་རྦ་ཀློང་གི་གྲུ་བོ་ཆེ་དེད་ནས་དམིགས་མེད་དུ་འཁྱམས་ཤིང་ལོ་གསུམ་གྱི་བར་མི་ཡི་ཡུལ་ལྗོངས་གང་ལ་ཡང་མ་ཟིན་པར་ཐབས་སྡུག་པ་ན། རི་ཆེན་པོ་འདྲ་བ་ཞིག་མཐོང་ངོ་། དེ་ནས་མ་འགྱངས་པར་རི་བོ་འདྲ་བ་དེ་ཡི་ངོས་སུ་ཉི་མ་གཉིས་དུས་གཅིག་ཏུ་ཤར་བ་མཐོང་ནས། ཚོང་པ་རྣམས་བདག་ཅག་བསོད་ནམས་ཅན་ནོ། སྲོག་ཐོབ་བོ་ཞེས་དགའ་བ་ཆེན་པོ་བྱས་པས། དེད་དཔོན་རྒྱུ་ཆེན་ཞིག་གིས་ དེ་ལྟར་མིང་གི་རི་ཆེན་པོ་འདྲ་བ་འདི་རི་མ་ཡིན། ཆུ་སྲིན་མ་གར་ཡིན་ནོ། ཉི་མ་ཟུང་ནི་ཉི་མ་མ་ཡིན། ཆུ་སྲིན་གྱི་མིག་གཉིས་ཡིན་ནོ་ཞེས་པས་ཐམས་ཅད་སྐྲག་ཅིང་བློང་བློང་བར་གྱུར་པ་ན། དེད་དཔོན་དེས་གྲོགས་པོ་དག་ཉོན་ཞིག། སྤྱན་རས་གཟིགས་དབང་ཕྱུག་ཞེས་བྱ་བ་ནང་པའི་ལྷ་ཞིག་ཡོད་དོ། དེའི་མཚན་བརྗོད་ཅིང་གསོལ་བ་བཏབ་ན་འཇིགས་པ་ཐམས་ཅད་ལས་མྱུར་བ་ཉིད་དུ་ཐར་བར་ནུས་པ་ཞིག་ཡོད་པས། འདི་ལྟ་བུའི་འཇིགས་པས་ཉེན་པའི་དུས་སུ་འུ་བུ་ཅག་གིས་མགོན་དུ་རེ་བ་སྐྱབས་སུ་རེ་བ་གཞན་གང་གིས་ཀྱང་ཕན་མི་ཐོགས་འདུག་པས། ཚོང་པ་གམ་པའི་ཕྱིར་དེ་ལ་དེ་ཅིག་སྐྱབས་བཅོལ་ཏེ་བལྟའོ་ཟེར་བས། ཚོང་པ་ཐམས་ཅད་ཀྱིས་དེ་ཟེར་བ་ལྟར། ཉིན་རེ་མགྲིན་གཅིག་གིས། སྤྱན་རས་གཟིགས་ཀྱི་མཚན་ནི་འབོད་ཅིང་སྐྱབས་སུ་འདྲེན་པས། རི་ཆེན་པོ་དང་ཉི་མ་ཟུང་ཡང་མི་སྣང་བར་གྱུར་ཏོ། དེ་ནས་བཙུན་པ་འཁར་གསིལ་ཐོགས་པ་ཞིག་མཁའ་ལ་འཕུར་ནས་འགྲོ་བའི་ཕྱི་བཞིན་དེ་ཡི་རྗེས་སུ་འབྲངས་པ་ཡུད་ཙམ་ཞིག་ལ་རང་ཡུལ་དུ་ཕྱིན་ཏོ། ཕྱིས་སུ་ཚོང་པ་རྣམས་གནས་མཇལ་ལ་སོང་བའི་ཚེ། འདིར་སླེབས་པ་དང་སྔར་གྱི་གནས་ཚུལ་དེ་དྲན་ནས་བཀའ་དྲིན་གསབ་ཕྱིར་མཆོད་རྟེན་འདི་བཞེངས་སོ། གུར་གུམ་ཁོ་ནས་ཆག་ཆག་བྱས་པས་མཚན་དེ་ལྟར་ཆགས་ཟེར་རོ། བྱང་ཆུབ་ཤིང་ར་བའི་ལྷོ་ནུབ་མཚམས་སུ་ནཱ་རོ་ཏའི་ལྗོན་པ་ཞིག་ཡོད་པའི་ལོགས་པས་མི་རིང་བར་གཙུག་ལག་ཁང་ཞིག་ཡོད་པའི་ནང་དུ་སྟོན་པའི་སྐུ་བརྙན་ཆོས་ཀྱི་འཁོར་ལོའི་ཕྱག་རྒྱ་ཅན་ཐུབ་པ་ཆོས་འཁོར་མར་གྲགས་པ་ཞིག་ཡོད་པ་ནི། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ཚངས་པ་ཆེན་པོས་ཆོས་འཁོར་བསྐོར་བར་བསྐུལ་བའི་གནས་སོ། བྱང་ཆུབ་ཤིང་གི་ར་བའི་ནང་གི་ཟུར་བཞིར་མཆོད་རྟེན་ཆེན་པོ་རེ་རེ་ཡོད་པ་སོགས་ནི། འཕགས་པ་རྣམས་ཀྱི་རྗེས་ཤུལ་གྱི་རི་དྭགས་མང་དུ་ཡོད་པ་ནི་ཞིབ་ཏུ་འགོད་དཀའ་བར་སྣང་ངོ་། བྱང་ཆུབ་ཤིང་གི་ར་བའི་ཕྱི་རོལ་གྱི་ལྷོ་ནུབ་མཚམས་ནས་འོ་ཐུག་འབུལ་བའི་བུད་མེད་ཁྱིམ་ཤུལ་ལོ། དེའི་ལོགས་ན་མཆོད་རྟེན་ཞིག་ཡོད་པ་ནི། གླང་ཆེན་བུ་མོས་འོ་ཐུག་བསྐོལ་བའི་གནས་སོ། བྱང་ཆུབ་ཤིང་གི་ར་བའི་ལྷོ་སྒོའི་ཕྱི་རོལ་ན་རྫིང་བུ་ཆེན་པོ་ཁོར་ཡུག་ཏུ་གོམ་པ་700ལྷག་ཙམ་ཡོད་པ་ནི། གོང་དུ་སྨོས་པའི་བྲམ་ཟེ་ནུ་བོའི་དབང་ཕྱུག་གི་ལུང་ལ་བརྟེན་ནས་གྲུབ་པའི་རྫིང་དེ་ཡིན་སྐད་དོ། དེ་ཡི་མདུན་ངོས་སུ་རྫིང་བུ་ཞིག་ཡོད་པ་ནི། སྔོན་སྟོན་པ་སངས་རྒྱས་ནས་སྐུ་ཁྲུས་མཛད་པར་དགོངས་པ་ན། བརྒྱ་བྱིན་གྱིས་ཆུ་བོ་ཡན་ལག་བརྒྱད་ལྡན་གྱི་རྫིང་བུ་སྤྲུལ་ནས་ཕུལ་བ་ཡིན་ནོ། དེ་ཡི་ནུབ་རོལ་ན་རྡོ་ལེབ་ཆེ་བ་ཞིག་ཡོད་པ་ནི། བཅོམ་ལྡན་འདས་ཀྱི་ན་བཟའ་འགྲེམ་བྱེད་ཕྱིར། བརྒྱ་བྱིན་གྱིས་གངས་རི་ནས་ཁྱེར་འོང་བ་ཡིན་ཟེར་རོ། དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི། སྟོན་པའི་ན་བཟའ་རྙིང་པ་གསོལ་བའི་གནས་སོ། དེ་ཡི་ལྷོ་ངོས་སུ་མཆོད་རྟེན་ཞིག་ཡོད་པ་ནི། སྟོན་པ་ལ་འདྲེ་མོའི་ན་བཟའ་ཕུལ་བའི་གནས་སོ། བརྒྱ་བྱིན་གྱིས་ཕུལ་བའི་རྫིང་བུའི་གཡོན་ངོས་སུ་རྫིང་བུ་གཅིག་ཡོད་པ་ནི། ཀླུ་ཡི་རྒྱལ་པོ་བཏང་བཟུང་གི་གནས་སོ། དེ་ཡི་ཕྱི་སྐྱིབས་སྟེང་དུ་གཙུག་ལག་ཁང་ཞིག་ཡོད་པའི་ནང་དུ་སྟོན་པའི་སྐུ་བརྙན་ཞིག་ཡོད་པ་ནི། སྔོན་སྟོན་པ་སངས་རྒྱས་ནས་སླར་ཞག་བདུན་དུ་མཉམ་པར་བཞག་པའི་གནས་སོ། དེ་ཡི་སྐབས་སུ་ཀླུ་ཡི་རྒྱལ་པོ་མུ་ཙ་ལིན་ད་དེ་བཏང་བཟུང་གིས་སྐུ་སྲུང་མཛད་པར། སྦྲུལ་གྱི་གདེངས་ཀ་གཤིབས་ཏེ་གདུགས་ཀྱི་ཚུལ་དུ་གྲིབ་བསིལ་ཕུལ་བ་ཡིན་ཟེར་རོ། རྫིང་བུ་དེ་ཡི་ཕྱི་སྐྱིབས་སྟེང་དུ་གཙུག་ལག་ཁང་ཡོད་པའི་ནང་དུ་སྟོན་པའི་སྐུ་བརྙན་ཤིན་ཏུ་རིད་པ་དཀའ་ཐུབ་མཛད་པའི་ཚུལ་ཅན་ཞིག་སྣང་ངོ་། དེ་ཡི་ལོགས་ཤིག་ཏུ་སྟོན་པས་གཤེགས་ཕྱག་མཛད་པའི་ས་དཀྱུས་སུ་གོམ་པ་བདུན་དུ་ལྷག་ཙམ་ལོངས་པ། མདུན་རྒྱབ་ཀྱི་ལོགས་རྣམས་སུ་བི་བྷ་རའི་ཤིང་དུ་མ་ཡོད་ཅིང་། སྐྱེ་བོ་དམངས་མ་རྣམས་ཀྱིས་བྱིས་པ་ནད་ཀྱིས་བཏབ་པ་དག་གནས་དེ་དག་གི་ཐུབ་པའི་སྐུ་བརྙན་རྣམས་ལ་དྲི་བཟང་དང་མར་གྱི་བྱུག་རྫས་སོགས་གསོལ་ཙམ་གྱིས་གྲོ་ནས་དྭངས་པར་འགྱུར་བ་མང་ངོ་། སྐུ་ཤིན་ཏུ་རིད་པའི་རྣམ་པ་དེ་ནི་སྟོན་པས་ལོ་དྲུག་ཏུ་དཀའ་བ་སྤྱད་པའི་ཚེ། ཉི་མ་གཅིག་ལ་ནས་འབྲུ་རྡོག་གཅིག་ཙམ་དང་སྲན་འབྲུ་རྡོག་གཅིག་ཙམ་གསོལ་བའི་སྐབས་ཀྱི་སྐུ་ཡིན་ནོ། དཀའ་སྤྱད་མཛད་པའི་བི་བྷ་རའི་ཤིང་གི་ལོགས་ན་མཆོད་རྟེན་ཞིག་ཡོད་པ་ནི་ཀུན་ཤེས་ཀཽཎྜི་ནྱ་སོགས་ལྔ་སྟེ་བཟང་པོར་གནས་པའི་ཤུལ་རྙིང་ངོ་། དེ་ཡི་ལྷོ་ནུབ་མཚམས་ན་ནཱ་རཉྫ་ནའི་འགྲམ་ནས་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་སྟོན་པ་འོ་ཐུག་བཞེས་པའི་གནས་ཡིན་ནོ། དེ་ཡི་ལོགས་ན་ཡང་མཆོད་རྟེན་ཞིག་ཡོད་པ་ནི་ཚོང་དཔོན་ག་གོན་དང་བཟང་པོ་གཉིས་ཀྱིས་སྦྲང་རྩི་དང་ནས་ཡོས་ཕུལ་བའི་གནས་སོ། དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་རྒྱལ་ཆེན་བཞིའི་ལྷུང་བཟེད་ཕུལ་བའི་གནས་སོ། ཡང་དེ་དང་མི་རིང་བར་མཆོད་རྟེན་ཞིག་ཡོད་པ་ནི་སྟོན་པའི་ཡུམ་སྒྱུ་མ་ཆེན་མོ་ལ་ཆོས་བསྟན་པའི་གནས་སོ། དེའི་ལོགས་ཤིག་ན་མཚོ་ཁམས་གཅིག་གི་འགྲམ་ན་མཆོད་རྟེན་ཞིག་ཡོད་པ་ནི་ སྟོན་པས་ཐོག་མར་རྫུ་འཕྲུལ་བསྟན་པའི་གནས་སོ། དེ་ཡི་ལོགས་ན་མཆོད་རྟེན་ཞིག་ཡོད་པ་ནི་འོད་སྲུང་མཆེད་གསུམ་བཏུལ་བའི་གནས་སོ། དེ་དག་གི་སློབ་མ་200ས་ཀྱང་མཉམ་དུ་རབ་ཏུ་བྱུང་ངོ་། གནས་དེའི་ནུབ་བྱང་དུ་མཆོད་རྟེན་ཞིག་ཡོད་པ་ནི་སྟོན་པས་ཀླུ་མེ་འབར་བཏུལ་བའི་གནས་སོ། དེ་ཡི་ལོགས་སུ་མཆོད་རྟེན་ཞིག་ཡོད་པ་ནི་རང་རྒྱལ་ལྔ་བརྒྱས་ཅིག་ཅར་མྱ་ངན་ལས་འདས་པའི་གནས་སོ། བྱང་ཆུབ་ཤིང་གི་ར་བའི་ཤར་སྒོའི་ཕྱིར་རྒྱང་གྲགས་གཉིས་གསུམ་གྱི་སར་ཀླུ་ཞར་མོའི་གནས་ཏེ། སྟོན་པ་བྱང་ཆུབ་ཀྱི་ཤིང་དྲུང་དུ་གཤེགས་ཁར། རླུང་དེའི་གནས་སུ་ལམ་ཞོར་བརྒྱུད་དེ་ཕེབས་ཏེ། སྟོན་པའི་བྱིན་རླབས་ཀྱིས་ཀླུ་མིག་གློ་བུར་དུ་གསལ་ལ་སྒྲིབ་པ་མེད་པར་ཡུལ་མཐོང་བར་གྱུར་ཏོ། བྱང་ཆུབ་ཤིང་གི་ར་བའི་ཤར་སྒོའི་ལོགས་ན་མཆོད་རྟེན་ཞིག་ཡོད་པ་ནི་སྟོན་པས་བདུད་སྡིག་ཏོ་ཅན་བཏུལ་བའི་གནས་སོ། མཆོད་རྟེན་དེ་ཚངས་པ་དང་བརྒྱ་བྱིན་གཉིས་ཀྱིས་བཞེངས་པའོ། 18པ། བྱང་སྒོའི་ཕྱི་ལོགས་ན་མ་ཧཱ་བོ་དྷིའི་གཙུག་ལག་ཁང་། བྱང་ཆུབ་ཤིང་གི་ར་བའི་བྱང་སྒོའི་ཕྱི་ལོགས་ན་མ་ཧཱ་བོ་དྷི་ཞེས་བྱ་བའི་གཙུག་ལག་ཁང་ཆེན་པོ་ཡོད་དོ། དེ་ནི་ཐོག་མར་སིངྒ་ལའི་རྒྱལ་པོས་བཞེངས་ཏེ། ནང་གསེས་ཀྱི་གླིང་དྲུག་ཡོད་པ། ཁང་བརྩེགས་རིམ་པ་གསུམ་ལྡན་དུ་བརྩིགས་པའི་དཔངས་སུ་འདོམ་བརྒྱད་ལོངས་པ། བཟོ་བོའི་ཁྱད་མི་ཡི་བཟོ་བོས་བསྐྲུན་དུ་མེད་ཅིང་། རྟེན་རྣམས་གསེར་དངུལ་རིན་པོ་ཆེའི་རིགས་ཀྱིས་བརྒྱན་པ་མཐར་ཐུག་པ་ཞིག་སྟེ། དེའི་ནང་གི་མཆོད་རྟེན་དབུས་ཉིད་དུ་གནས་ལ། སྟོན་པའི་རིང་བསྲེལ་སྐུ་གདུང་ལས་གྲུབ་པ་ཁ་དོག་དཀར་པོ་མཐེབ་ཆེན་ཙམ་དུ་ཆེ་བ། སྐུ་ཤ་ལས་གྲུབ་པ་ནི་མུ་ཏིག་ཆེ་ཤོས་ཙམ་དུ་ཆེ་བ། ཁ་དོག་ཟངས་དམར་ལ་འཚེར་ལ། ལོ་བཞིན་གྱི་ཆོ་འཕྲུལ་ཆེན་པོའི་ཟླ་བའི་གནམ་གང་གི་ཉི་མ་ཤར་བའི་དུས་ཏེ། རྒྱ་ནག་པའི་ཟླ་བ་དང་པོའི་ཉ་ལ་སྒོ་འཕར་ཕྱེ་ནས་སྐྱ་སེར་ཚང་མས་ཕྱག་སྐོར་བྱེད་པ་དང་མཆོད་པ་བྱེད་བཞིན་པའོ། དེར་འགའ་ཞིག་གིས་འོད་འགྱེད་པ་མཐོང་། ལ་ལས་མེ་ཏོག་གི་ཆར་འབེབས་པར་མཐོང་ངོ་། དེར་གནས་པའི་དགེ་འདུན་1000་ལྷག་ཙམ་ཐམས་ཅད་གནས་བརྟན་སྡེ་པ་ཐེག་ཆེན་སྤྱོད་པ་ཁོ་ནའོ། བྱང་ཆུབ་ཤིང་གི་ལྷོ་ངོས་ནས་རྒྱང་གྲགས་10་ལྷག་ཙམ་ན་སྟོན་པ་ཤཱཀྱ་ཐུབ་པ་དང་འདས་པའི་སངས་རྒྱས་གསུམ་ཆགས་པ་དང་འཕགས་པར་བརྩིས་པའི་ཤུལ་རིས་མང་ཙམ་ཡོད་ཅིང་། དཀར་ཆག་ཏུ་རྫོགས་པར་བྲི་མི་ནུས་ལ་རགས་རིམ་ནི་དེ་ཙམ་མོ། ལོ་ལྟར་གྱི་དབྱར་གནས་ལན་གཉིས་མཛད་དེ། གྲོ་བཞིན་ཟླ་བའི་ཉ་ལ་དབྱར་ཁས་བླངས་ནས་ཟླ་བ་ཕྱི་མའི་ཉ་ལ་དགག་དབྱེ་བྱེད་པ་ཅིག་འདུག་གོ། མདོར་ན་རྒྱ་ནག་པོས་ཟླ་བ་བཞི་པའི་ཉ་ལ་དབྱར་གནས་པར་ཁས་བླངས། ཟླ་བ་བདུན་པའི་ཉ་ལ་དགག་དབྱེ་མཛད་དོ། ས་བཅད་བརྒྱད་པ་རྫོགས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།